ང་ལ་བློ་གྲོས་ཀུན་ལས་ཡིད་བདེ་དང་བསྟན་འཛིན་རྒྱལ་མཚན། རོལ་མཚོར་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་རྡོ་རྗེར་གསོལ་བ་འདེབས། ཞེས་པའི་སྨོན་ཚིག་གིས་བོད་སུ་ཡི་དེ་རིང་བཀྲ་ཤིས་པའི་ཉིན་མོ་འདིར། དཔལ་ལྡན་འབྲས་དཀར་སྤུངས་པའི་གདན་ས་ཆེན་པོ་འདི་ལ་དགའ་ལྡན་བྱང་རྩེ་ཐོས་བསམ་ནོར་གླིང་གི་ཤེས་རིག་ལྷན་ཚོགས་ཀྱི་གོ་སྒྲིག་འོག་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་མ་ཚོ་དང་དེ་གའི་གྲྭ་ཚང་གི་དགེ་འདུན་པའི་བར་ནང་པའི་ལྟ་གྲུབ་དང་སེམས་ཁམས་ཚན་རིག་ཚད་མ་རིག་པ་དེ་བཞིན་དེང་དུས་ཀྱི་ཤེས་ཡོན་བཅས་ཀྱི་བར་ལ་དུས་ཡུན་ཟླ་བ་གཅིག་གི་རིང་ཕན་ཚུན་གོ་རྟོགས་སྤེལ་རེས་བྱས་པའི་ལས་རིམ་འདིའི་དབུ་འབྱེད་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་པའི་སྐུ་མགྲོན་གྱི་གཙོ་བོ་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་སྐྱབས་གནས་དམ་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་མཚོན་རྟགས་རང་དབང་ལྡན་པའི་མགྲིན་ཚབ་པར་སུ་ཡིན་ཞེས་པའི་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ལྷ་ཕྱག་གྲངས་མེད་སྔོན་དུ་བཏང་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་བཞིན་འཇམ་མགོན་རྒྱལ་བའི་མཁྱེན་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་མཆོག་དང་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་དབུས་པའི་མཁན་ལས་ཟུར་རྣམ་པ་ཚོ་དང་གཞུང་ཞབས་རྣམ་པ་མདོར་ན་ལས་རིམ་འདིར་ཕེབས་པའི་རྣམ་པ་ལྷན་རྒྱས་ཡོངས་ལ་ངས་དགའ་ལྡན་བྱང་རྩེ་གྲྭ་ཚང་དང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་མ་རྣམས་ཀྱི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་འདི་ག་གྲྭ་ཚང་ནས་ལས་རིམ་འདི་ལྟ་བུ་ཞིག་སྤེལ་དགོས་པའི་དམིགས་ཡུལ་མདོར་ཙམ་ཞུ་རྒྱུར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་གོ་ལ་ཟླུམ་པོ་འདིར་གནས་ཤིང་རྒྱུ་བའི་འགྲོ་བ་མིའི་རིགས་སྤྱི་དང་ཁྱད་པར་དུ་བདག་ཅག་བོད་འབངས་རྣམས་ལ་དུས་གསུམ་གསལ་གཟིགས་ཀྱི་ལམ་སྟོན་བཀའ་སློབ། ལམ་སྟོན་བླང་དོར་བཀའ་སློབ་རིན་ཐང་གཞལ་དུ་མེད་པ་ཇི་སྙེད་ཅིག་བཀའ་སྩལ་བ་རྣམས་ཀྱི་ཆ་ཤས་ལོ་ངོ་2500་ལྷག་གི་ལོ་རྒྱུས་ལྡན་པའི་སྟོན་པ་ཐུགས་རྗེ་ཅན་གྱི་ཆོས་ཚུལ་ཟབ་མོ་ལས་བྱུང་བའི་ལྟ་གྲུབ་དང་། སེམས་ཁམས་ཚན་རིག་དེ་བཞིན་ཚད་མ་རིག་པའི་སྐོར་སོགས་དེང་གི་ཆར་ཀུན་གྱིས་ཡིད་སྨོན་དང་ཆ་འཇོག་བྱེད་པའི་ཚན་རིག་གི་ཤེས་བྱ་དང་ལྷན་དུ་འཛམ་གླིང་ཤེས་རིག་གི་སྡིངས་ཆའི་སྟེང་དཔུང་པ་མཉམ་གཤིབ་ཀྱི་གནས་ཐབས་སུ་དམིགས་པའི་རླབས་ཆེན་གྱི་དགོངས་པ་ཟབ་མོ་འདི་ཡི་ཆ་ཙམ་སྒྲུབ་ཐུབ་ན་སྙམ་པའི་རེ་འདུན་བཟང་པོ་ཞིག་སྙིང་དུ་བཅངས་ནས་ལས་རིམ་འདི་ལྟ་བུ་ཞིག་གོ་སྒྲིག་ཞུས་པ་ཡིན། ལས་རིམ་འདི་བཞིན་འདི་ལོ་ཙམ་མ་ཡིན་པར་མུ་མཐུད་དེ་ལོ་རེ་བཞིན་ཟླ་བ་གཅིག་གི་རིང་སྔ་དྲོ་གྲྭ་ཚང་གི་དཔེ་ཁྲིད་མཁན་གཉིས་ནས་སློབ་ཕྲུག་རྣམ་པར་ནང་པའི་ལྟ་གྲུབ་དང་སེམས་ཁམས་ཚན་རིག་སྐོར་སློབ་ཁྲིད་དང་ཉིན་རྒྱབ་སློབ་ཕྲུག་རྣམས་ནས་དབྱིན་ཇིའི་སྐད་ཡིག་དང་གློག་ཀླད་སོགས་ཀྱི་སྐོར་དགེ་འདུན་རྣམ་པར་སློབ་ཁྲིད། དགོང་དྲོ་གྲྭ་ཚང་གི་སློབ་གཉེར་བ་དྲག་གྲས་རྣམས་དང་ལྷན་དུ་ཟུར་དུ་རིགས་ལམ་རྩོད་པ་བཅས་ཀྱི་ལས་རིམ་འགྲོ་རྒྱུའི་འཆར་གཞི་དང་། ད་དུང་ཡང་ལས་རིམ་འདི་ཡི་ཐོག་དུས་བསྟུན་གྱི་ལེགས་བཅོས་གཏོང་འཆར་ཡང་ཡོད། མདོར་ན་དུས་རབས་ཀྱི་རྗེས་ཟིན་པའི་ཐོག་ནས་དུས་རབས་21པའི་ནང་པ་ཚད་ལྡན་ཞིག་ཏུ་འགྱུར་བའི་སླད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དེ་དག་དང་མཐུན་པའི་གྲུབ་འབྲས་ལྡན་པའི་ཞབས་འདེགས་ཞུ་རྒྱུ་ནི་ང་ཚོའི་དམིགས་ཡུལ་དང་ཆོད་སེམས་ཡིན། མཐའ་དོན་དུ་གསོལ་བ་རྩེ་གཅིག་ཏུ་འདེབས་པའི་སྙིང་པོར་ཇི་སྐད་དུ། སྲིད་མཐའི་འབྱུང་གནས་ཕན་བདེ་མ་ལུས་པ། གང་ལས་འབྱུང་བའི་བསམ་པའི་ཡིད་བཞིན་ནོར། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་གྱུར་ཅིག་ཅེས་པ་ལྟར་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཅིང་བདག་ཅག་རྣམས་ལ་དུས་ནས་དུས་སུ་ལམ་སྟོན་བླང་དོར་བཀའ་སློབ་དང་གུས་འབངས་སྐྱབས་འོག་པ་རྣམས་ཀྱང་ཚེ་རབས་ནས་ཚེ་རབས་ཀུན་ཏུ་འཕགས་མཆོག་ཕྱག་ན་པདྨོའི་གསང་གསུམ་གྱི་རོལ་པ་དང་ནམ་ཡང་མི་འབྲལ་བར་ཐུགས་རྗེ་སྐྱབས་འཇུག་ནམ་ཡང་མི་འདོར་བ། ཅི་ནས་ཀྱང་མཁྱེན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 ་ཞེས་གསོལ་བ་འདེབས་པ་ལགས། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། ༸གོང་ས་བླ་མའི་རྣལ་འབྱོར་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་གཟིགས་པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་ནི་དེ་རིང་འདི་གར་ཆེད་དུ་ནི་ཇི་བཞིན་བསྐྱངས་པའི་ནི་རྒྱལ་བ་རིན་པོ་ཆེ་དབུས་པའི་ནི་སྐུ་མགྲོན་མང་སྐུ་མགྲོན་འདུས་པ་ཡོངས་ལ་ནི་འཚམས་འདྲི་ཞུ་བ་དང་ཆབས་ཅིག་ནི་དེ་རིང་ནི་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་དེ་འདྲ་གི་ལས་སུ་བྱ་བ་དམ་པ་འདི་ལྟ་བུ་ཅིག་ལ་ཞུ་རྒྱུ་བྱུང་བ་དེ་ནི་སོ་སོ་གི་བསོད་ནམས་ཆེན་པོ་ཅིག་དང་ནི་ཤིན་ཏུ་རྙེད་དཀའ་ཡི་ནི་སྐལ་བཟང་ཞིག་གོ་སྐབས་ཤིག་ཡིན་པ་སྨོས་མི་དགོས་པ་རེད། ད་ནི་དེ་རིང་གི་ནི་ཅིག་སྐབས་སུ་བབས་པའི་ཞུ་ཡག་གི་བརྗོད་གཞི་གཙོ་བོ་དེ་ཨ་ནི་སེམས་ཁམས་རིག་པ་ཟེར་ན་མི་འདུག་ཨ་ནི་ཡུལ་ཅན་ཤེས་པ་དེ་ཡུལ་ལ་འཇུག་ཚུལ་གྱི་སྐོར་ཡིན། ད་ནི་ཡུལ་ཅན་ཤེས་པ་དེ་ཡུལ་ལ་འཇུག་ཚུལ་གྱི་མ་ཤེས་སྔོན་ལ་དང་པོ་ཡུལ་ཅན་ཤེས་པ་དེ་ཁོ་རང་གི་ནི་ཅིག་ངོ་བོ་ཟེར་ན་མི་འདུག་ཨ་ནི་བྱེད་ལས་དེ་ག་འདྲ་རེད་ཟེར་ན། ཨ་ནི་གསལ་ཞིང་རིག་པ་ཟེར་དེ་ནི་ཤེས་པའི་ངོ་བོ་དང་བྱེད་ལས་གཉིས་ཀ་དེའི་དོན་བསྟན་དགོས་རེད། གསལ་བ་ཟེར་དེ་ཡུལ་ཅན་ཤེས་པ་དེ་ཨ་ནི་ཅིག་མེ་ལོང་ལ་དེ་གཟུགས་བརྙན་ག་འདྲ་ཅིག་ནི་ཇི་ལྟར་འཆར་དུ་རུང་བ་ནང་བཞིན་ཡུལ་ཅན་ཤེས་པ་ཁོ་རང་ཡང་ ནི་ཕྱི་ནང་གི་ཨ་ནི་ཅིག་གཟུགས་བེམ་པོ་དང་ཤེས་པ་ལ་སོགས་པའི་དེ་འདྲའི་གི་ཕྱི་ནང་གི་ཆོས་ག་འདྲ་ཅིག་ཡོད་ན་རང་ཉིད་ལ་ཆགས་སྡང་རང་ཉིད་ཀྱི་བདག་ཉིད་ཅིག་ཡིན་པ་ན། ཨ་ནི་ཅིག་ཁོ་རང་གི་ཨ་ནི་ཅིག་སྲིད་ཀྱི་རང་ཉིད་གསལ་བ་དང་། ཨ་ནི་ཅིག་ཡུལ་ལ་སོགས་པ་དེ་དག་འཛིན་པའི་བྱེད་ལས་དང་ལྡན་པ་ན་འཛིན་པ་ཟེར། ད་དེ་འདྲ་ཡིན་ཏེ་ད་ཨ་ནི་ཅིག་རྩ་བའི་ད་བརྗོད་གཞི་དེ་ད་ཡུལ་ཅན་ཤེས་པ་ཁོ་རང་ཡུལ་ལ་འཇུག་ཚུལ་བཤད་དེ། ཨ་ནི་ཚད་མ་རྣམ་འགྲེལ་གྱི་སྐབས་སུ་ད་ཡུལ་ལ་འཇུག་ཚུལ་བཤད་དེ། ཨ་ནི་སེལ་འཇུག་དང་སྒྲུབ་འཇུག་ཟེར་ནས་ཨ་ནི་རྩ་བའི་སྒྲུབ་འཇུག་གཉིས་སྒོ་ནས་གསུང་གི་རེད། ཨ་ནི་སེལ་འཇུག་དང་སྒྲུབ་འཇུག་ཟེར་ད་རྟོག་པ་གང་ཡིན་པ་དེ་སེལ་འཇུག་དང་། ཨ་ནི་རྟོག་མེད་ཤེས་པ་གང་ཡིན་པ་དེ་ཨ་ནི་སྒྲུབ་འཇུག་ཆགས་ཀྱི་རེད། ད་སེལ་འཇུག་གསུངས་ཏེ་ཨ་ནི་སེལ་འཇུག་དང་ཨ་ནི་བརྡ་ཡི་དབང་གིས་འཇུག་པ། ཨ་ནི་དེ་མ་ཡིན་རྣམ་པར་བཅད་སྟོབས་ཀྱིས་འཇུག་པ་ཟེར་ཡ་དེ་ཨ་ནི་དོན་དག་གཅིག་ཆགས་ཀྱི་རེད། ཨ་ནི་ག་ཚོད་སྒྲུབ་པའི་སྒོ་ནས་འཇུག་པ་ཟེར་ཡ་དང་། ཨ་ནི་ཅིག་དངོས་དབང་སྒོ་ནས་འཇུག་པ། ཨ་ནི་དེ་མ་ཡིན་རྣམ་པར་གཅོད་པ་ལ་མི་ལྟོས་པའི་སྒོ་ནས་འཇུག་པ་ཟེར་དེ་དེ་དོན་དག་གཅིག་པ་རྟོག་མེད་ཤེས་པ་གང་ཡིན་པ་དེ་ཆགས་རེད། ད་དེའི་ནང་ནས་ཨ་ནི་ཅིག་མཚན་གཞི་འདྲ་བོ་ཅིག་གཅིག་གི་ཐོག་ནས་ཞུ་བ་ཡིན་ན། ཨ་ནི་གཞི་བུམ་འཛིན་རྟོག་པ་ལྟ་བུ་དེ། ཨ་ནི་གཞི་བུམ་འཛིན་རྟོག་པ་ལྟ་བུ་དེ། ཨ་ནི་ཡུལ་བུམ་པ་ལ་འཇུག་དེ། ཨ་ནི་ཁོ་ཆ་ཤས་ཕྱེ་ནས་འཇུག་སྟངས་དེ་ག་རེ་རེད་ཟེར་ན། ཨ་ནི་ཡུལ་བུམ་པ་ལ་འཇུག་དེ་སྤྱི་དོན་བུམ་པ་དེ་ལ། སྤྱི་དོན་བུམ་པ་དེ་ལ་ནི་ཆ་ཤས། ཨ་ནི་ཁོ་རང་གི་ཅིག་ད་སྐད་ཅིག་སྐད་ཅིག་ནས་འཇིག་པའི་མི་རྟག་པ། སྐད་ཅིག་སྐད་ཅིག་ནས་འཇིག་པའི་མི་རྟག་པ་དང་། དེ་ནས་བྱས་པ་དང་འཇིག་པ་ལ་སོགས་པའི་དེ་འདྲའི་གི་ཆ་ཤས་མཐའ་ཡས་པ་ཅིག་ཡོད་པ་ཡིན་ན་ཡང་། དེ་ནི་དེ་དག་ཐམས་ཅད་རང་ཡུལ་དུ་སེལ་བའི་སྒོ་ནས་བུམ་པ་གཅིག་པུ་ལ་འཇུག་འགྲོ་གི་རེད། ད་དེ་འདྲའི་བུམ་པ་གཅིག་པུ་ལ་དེ་ནི་ཅིག་བུམ་པ་ལ་གཅིག་པུ་ལས་གཞན་ལ་འཇུག་མི་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲའི་གི་ཡུལ་ཅན་ནི་རང་ཉིད་བུམ་པ་ལ་འཇུག་སྟེ་བུམ་པའི་ཁོ་རང་གི་ཅིག་བུམ་འཛིན་རྟོག་པ་དེ་བུམ་པའི་ཁོ་རང་གི་རྣམ་པ་གང་ཡིན་པ་ཚེ་གཏད་སྟོབས་ཀྱི་སྒོ་ནས་འཇུག་མི་ནུས་པར། ཨ་ནི་ཅིག་བུམ་པ་ཁོ་རང་གི་ཅིག་ཡུལ་ཨ་ནི་བུམ་པ་ཕར་ཅིག་ཁོ་རང་ངོས་ནས་ཕར་བརྩིས་པ་ལྟ་བུ་ཅིག་འཇུག་དགོས་རེད། དེ་འདྲ་སོང་ཙང་རང་ཉིད་ཀྱི་ཡུལ་ཅན་རང་ཉིད་ཀྱི་ཨ་ནི་ཅིག་ཡུལ་གང་བཙལ་བ་དེ་དེ་ལ་བློ་གཏད་པ་མ་གཏོགས་གཞན་ཁོ་རང་གི་ཆ་ཤས་དང་དེ་ལ་ཨ་ནི་ཅིག་བློ་གཏད་ཐུབ་ཀྱི་མ་རེད། དེ་ཡིན་ཙང་ནི་ཁོ་ཨ་ནི་ཆ་ཤས་ཕྱེ་ནས་འཇུག་ཟེར་ཡ་དེ་དེ་འདྲ་ཅིག་ཆགས་དགོས་རེད། མ་ཟད་པའི་ཨ་ནི་ཁོ་རང་གིས་ག་རེ་ཟེར་ན་སྤྱིར་བཏང་ནང་བཞིན་ང་ཚོ་བུམ་པ་འདྲ་བོ་ཅིག་བསམ་བཏང་དུས་ཨ་ནི་ཅིག་ལམ་སང་བུམ་པའི་ཆེ་སྟོད་དོ་བ་དང་ཞབས་བྱུང་བ་དང་ཆེ་བྱུང་བ་དང་ཆ་ཤས་ཐམས་ཅད་བློ་ལ་ཆགས་བསྡད་པ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་དེ་འདྲའི་གི་བློ་གཅིག་གིས་དུས་གཅིག་ཏུ་ཅིག་ཅར་དུ་ཆགས་ཐུབ་པ་མ་དེ་ང་ཚོ་ཅིག་ཅར་དུ་ཆགས་བསྡད་པ་འདྲ་ཚོར་ཡ་དེ་ག་རེ་ཟེར་ན་གཙོ་བོ་ག་རེ་ཟེར་ན་འཇུག་པ་ཉིད་དབང་གིས་ཨ་ནི་ཅིག་ཅར་དུ་ཚོར་བ་འདྲ་བོ་ཅིག་ཆགས་དགོས་རེད། ད་དངོས་ག་ཚོད་ད་ཆ་ཤས་མ་ཕྱེ་ནས་འཇུག་པ་ཟེར་ཡ་དེ་ཤིང་བུམ་འཛིན་མངོན་སུམ་ལྟ་བུ་དེ་ཡུལ་བུམ་པ་ལ་འཇུག་དུས་ཨ་ནི་བུམ་པ་ལ་འཇུག་དུས་ག་རེ་ཟེར་ན་ཡུལ་ཨ་ནི་ཅིག་བུམ་པའི་གི་ཨ་ནི་ཡོན་ཏན་ཨ་ནི་ཐམས་ཅད་བུམ་པ་ལ་འཇུག་པ་ལྟར་བུམ་པའི་ཡོན་ཏན་ཐམས་ཅད་ལ་འཇུག་ཐུབ་ཀྱི་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་རང་གིས་བུམ་པ་ལ་འཇུག་དུས་ཡུལ་ཅན་ཁོ་རང་ངོས་ནས་བུམ་པ་ཕར་བརྩིས་པ་ལྟ་བུ་འཇུག་མི་དགོས་པར། ཡུལ་ཁོ་རང་ངོས་ནས་ཅིག་རྣམ་པ་དང་ཆོས་ཅན་དང་གང་ཡོད་པ་དེ་ཚེ་གཏད་སྟོབས་ཀྱི་སྒོ་ནས་རྗེན་ཆ་ཁོ་རང་གི་ཚེ་གཏད་སྟོབས་ཀྱི་སྒོ་ནས་ཕར་འཇུག་ཐུབ་ཀྱི་ཡོད་ཙང་ནི་ཁོ་རང་གིས་ཆ་ཤས་མ་ཕྱེ་ནས་འཇུག་པ་ཟེར། དེ་ཡང་དཔེ་ཆོས་ཀྱི་གྲགས་པས་དེ་བཞིན་དངོས་པོ་མཐོང་བ་ཡིན། དེ་ད་ལྟ་མཐོང་བ་ཉིད་གསུངས་པ་ནང་བཞིན་དེ་ཅིག་ཆགས་ཀྱི་རེད། ད་དེའི་སྐབས་སུ་ནི། བརྡ་ཡི་དབང་གིས་ད་དེ་ནི་དེའི་ནང་གསེས་ཀྱི་བརྡ་ཡི་དབང་གིས་འཇུག་པ་ཟེར་ཡ་དེ་དང་དངོས་དབང་གིས་འཇུག་པ་ཟེར་ཡ་དེ། ད་བརྡ་ཡི་དབང་གིས་འཇུག་པ་ཟེར་ཡ་དེ་ནི་བུམ་འཛིན་རྟོག་པ་ལྟ་བུ་དེ་སྤྱིར་བཏང་གང་དུ་བཤད་པ་དེ་དོན་དག་གཅིག་པ་འདྲ་བ་ཡིན་ན་ཡང་ད་ཁོ་རང་གི་ཐ་སྙད་ཁོ་རང་གི་ཐོག་ལ་ཅིག་གོ་བ་ཏོག་ཙམ་མ་འདྲ་བ་རེ་ཅིག་སླེབས་ཀྱི་ཡོད་རེད། བརྡ་ཡི་དབང་གིས་འཇུག་པ་སྤྱིར་བརྡ་ཟེར་ཡ་དེ་ལ་མིང་བརྡ་གཉིས་སུ་ཕྱེ་བའི་བརྡ་དང་གཞི་དེ་ལ་བརྡ་བཞག་མི་བཞག་ཟེར་ཡ་གི་བརྡ་དེ་ལ་དུ་མ་ཡོད་རེད། ཡིན་ན་ཡང་སྐབས་འདིར་བརྡ་ཡི་དབང་གིས་འཇུག་པ་ཟེར་བརྡ་ཟེར་ཡ་དེ་དོན་སྤྱི་ལ་གོ་དགོས་རེད། དེ་ནི་བུམ་འཛིན་རྟོག་པ་དེ་གིས་བུམ་པ་ལ་འཇུག་དུས། ཁོ་རང་གི་ཡུལ་ཐད་ཀར་བུམ་པའི་གི་ཅིག་དངོས་པོ་གནས་ཚུལ་རྗེན་ཆ་གང་ཡོད་པ་དེ་འཇུག་མི་ནུས་པར། ཅིག་དོན་སྤྱི་དང་འབྲེལ་སྒོ་ནས་འཇུག་པ་རེད། དེ་ཡིན་ཙང་ནི། དེ་ཡིན་ཙང་། ཐོག་མའི་ཐོག་མར་སྤྱི་ནོར་༸གོང་ས་༸རྒྱལ་བའི་དབང་བོ་མཆོག་ལ་གུས་ཕྱག་མངོན་དུ་ཕུལ་ཏེ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ངས་དེ་རིང་གི་དྲི་བ་དེ་ག་རེ་ཡིན་ལབ་ན། ནང་པའི་གཞུང་ལུགས་ནང་ལོགས་ཨ་ནི། ཤེས་པ་ལ་ཐོག་མའི་མཐའ་མེད་དང་ཨ་ནི་ཐ་མའི་མཐའ་མེད་ཨ་འདྲ་མང་པོ་གསུང་གི་འདུག་ཨ་ནི། དེ་ནས་དེ་འདྲ་ཡིན་པ་ཡིན་ན་ཨ་ནི། ཐོག་མའི་མཐའ་མེད་པ་དང་ཨ་ནི་ཐ་མའི་མཐའ་མེད་ཡ་དེ། ཤེས་པ་ཚང་མ་ལ་གོ་དགོས་རེད། ཡང་ན་ཨ་ནི། ཤེས་པ་ཨ་ནི་ཁ་ཤས་ལ་གོ་དགོས་རེད། ཨ་ནི་དེ་ག་འདྲ་ཟེར་ན། ཨ་ནི་ཁྱོད་རང་དྲི་བ་བཏང་དེ་ལ་ཐུགས་རྗེ་ཆེ་ཞུ་ཡིན་རོ། ད་ནི་ནང་པའི་གཞུང་ནས་ཤེས་པ་ལ་ཐོག་མའི་མཐའ་མེད་ཐ་མའི་མཐའ་མེད་ཟེར་ཡ་དེ། སྤྱིར་བཏང་ཤེས་པ་དེ་ལ་རིགས་གཉིས་འདྲ་བོ་ཅིག་ཤེས་དགོས་རེད་བསམ་དྲན་གྱི་འདུག་རོ། ད་རྩ་བའི་ཆ་ནས་སྤྱིར་བཏང་ཤེས་པ་དེ་སེམས་གསལ་རིག་གི་ཙང་ད་ནི་ག་རེ་ཟེར་ན་ཤེས་པ་ཁོ་རང་ཨ་ནི་ཅིག་ཡ་མཐའ་ཐོག་མེད་དང་མ་མཐའ་ཐོག་མེད་ཡིན་ཟེར་ཨ་རེད། ད་ཤེས་པ་དེ་རྟེན་བརྟེན་པར་སྒྲུབ་དེ་ཡ་མཐའ་ཐོག་མེད་དང་མ་མཐའ་ཐོག་མེད་སྒྲུབ་བྱེད་ཀྱི་རིགས་པ་དེའི་ཐོག་ནས་རྟེན་བརྟེན་པར་སྒྲུབ་དགོས། ད་ཡ་མཐའ་ཐོག་མེད་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཤེས་པ་ཁོ་རང་ཨ་ནི་འདུས་བྱས་ཅིག་ཡིན་པའི་ཆ་ནས་ཁོ་རང་ལ་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་དེ་ཨ་ནི་མེད་ན་མི་རུང་བ་ཆགས་ཏེ། ད་ཉེར་ལེན་ཟེར་གྱི་ཡོད་པ་ཡིན་ཙང་ནི་ཨ་ནི་ག་ཚོད་ཤེས་པ་ཁོ་རང་ཉེར་ལེན་གྱི་ཡོད་པ་ཡིན་ཙང་ནི་དཔེ་ཆོས་ཀྱི་གྲགས་པའི་རྣམ་འགྲེལ་རྣམ་ཤེས་མེད་པའི་རྣམ་ཤེས་ཀྱི་ཉེར་ལེན་མེད་པའི་ཤེས་ཡང་གྲུབ་གསུངས་པ་ནང་བཞིན་གྱི་ད་ཤེས་པའི་ཉེར་ལེན་དེ་ལ་ཤེས་པའི་རྒྱུན་སྔ་མ་ཅིག་བཞག་དགོས་རེད་མ་གཏོགས་དེ་ལས་གཞན་ཅིག་བཞག་ཐུབ་ཀྱི་མ་རེད། ད་དེ་འདྲའི་གི་རྒྱུན་སྔ་མ་དེ་ཡར་དེད་བསྡད་པ་ཡིན་ན་ཐོག་མ་དེ་འདྲ་བྱུང་བ་རེད་ཟེར་ཡ་ཅིག་མཛུབ་གུ་བཙུགས་ས་ཅིག་རག་གི་མ་རེད། དེ་ཡིན་ཙང་ནི་ཤེས་པ་ལ་ཐོག་མའི་མཐའ་མེད་ཟེར། ད་ཐ་མའི་མཐའ་མེད་པ་དེ་ག་རེ་རེད་ཟེར་ན། ནི་ཤེས་པ་ཁོ་རང་གི་རྒྱུན་དེ་མ་གཅིག་གཅིག་ནས་མ་དེ་ བརྒྱུད་ནས་འགྲོ་དུས་ཨ་ནི་ཅིག་དེ་རྒྱུན་དེ་ཅིག་རྒྱུན་དེ་ལ་ཅིག་མ་འགྲོ་བ་ལ་འགལ་རྐྱེན་ཅིག་བློ་ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་པ་གང་ཡང་འགལ་རྐྱེན་ཅིག་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཁོ་རང་གི་ཤེས་པ་དེ་ཅིག་རྩལ་ཕྱིན་དེ་བྱས་ཏེ་ཁོ་ག་ཚོད་མ་ཐག་ཐུབ་མེད་མ་ཐག་ག་ཚོད་མ་ཐག་ཁོ་རང་ཨ་ནི་ག་ཚོད་གོམས་པ་ཐ་མལ་དུ་འཕེལ་ཡོད་པ་ཆགས་བསྡད་རོ། ཡིན་ཙང་ནི་ད་ཤེས་པ་རིགས་གཅིག་དེ་ག་རེ་ཟེར་ན་ཆགས་སོགས་ཉོན་མོངས་ལ་སོགས་པ་དེ་དག་ཆགས་སོགས་ཉོན་མོངས་ལ་སོགས་པ་དེ་དག་ཐོག་མའི་ཐ་མལ་པ་དེ་རེད། ག་རེ་ཡིན་པའི་དེ་ཡིན་པ་ཅིག་ད་གི་རང་གི་ཤེས་པ་དང་གཅིག་པ་རེད་རོ། ད་ཆགས་སོགས་ཉོན་མོངས་ལ་སོགས་པ་དེ་དག་ཐ་མལ་གྱི་མཐའ་ཡོད་རེད་ཟེར། ཐ་མལ་གྱི་མཐའ་ཡོད་རེད་གོ། ཁོ་ག་རེ་ཟེར་ན་གཉེན་པོའི་སྟོབས་ལྡན་ཡིན་ཙང་ནི་གཉེན་པོའི་སྟོབས་ཀྱིས་ནི་རྒྱུན་བསལ་བ་ཡིན་ཙང་ནི་ཁོ་ཐ་མལ་མཐའ་ཡོད་རེད་ཟེར། བོད་པའི་གཞས་ཀྱི་བརྗོད་གཞི་དེ་མང་གཙོ་ཡིན་པ་དང་འདི་སྒང་ལ་ཞུ་ཆོག་པ་ཅིག་ཞེས་ཞུ་ཡིན། སྤྱིར་མང་གཙོ་ཞེས་པའི་ཚིག་དེ་ནི་ང་རང་ཚོའི་གི་ནུབ་ཕྱོགས་རྒྱལ་ཧེ་ལོ། ནུབ་ཕྱོགས་རྒྱལ་ཁབ་ནས་ཐོན་པའི་གྷི་རིག་ནས་ཐོན་པའི་ནི་ཚིག་ཌི་མོ་ཁི་རི་ཊི་ཡ་ཞེས་པ་དེ་ནས་ཐོན་པ་ཞིག་ཡིན་པ་དང་། ཌི་མོ་ཞེས་པ་དེ་ང་རང་ཚོའི་མི་མང་ལ་གོ་བ་དང་། ཁི་རི་ཊི་ཡ་ཞེས་པ་དེ་ནི་ང་རང་ཚོའི་གི་དབང་ཆ་ལ་གོ་དགོས་རེད་ཞེས་ཞུ་ཡིན། བྱས་ཙང་མང་གཙོ་ཟེར་བ་དེ་ནི་མི་མང་གི་དབང་ཆ་ཡོད་པའི་གཞུང་ཅིག་ལ་ནི་ང་ཚོ་གི་མང་གཙོ་ཞེས་ཞུ་དགོས་རེད། འདིའི་ཐད་དུ་ནི་ལྟ་གྲུབ་པ་མང་པོ་ཞིག་དང་ནི་མཁས་དབང་མང་པོ་ཞིག་གིས་འདིའི་ཆེད་དུ་ནི་འགྲེལ་པ་ཡང་མང་པོ་ཞིག་བསྐྱོན་ཡོད་པའི་གི་ནི་ཨ་རིའི་སྲིད་འཛིན་16པ་ཨེབ་རམ་ལིན་ཀན་གྱིས་ག་རེ་ཞུས་ཡོད་ཟེར་ན། མང་གཙོའི་གཞུང་དེ་ག་འདྲས་ཤིག་དགོས་རེད་ཟེར་བས་ན། མི་མང་ནས་གྲུབ་བཞག་པ་ཡིན་པ་ཅིག་འདི་མི་མང་གི་ཆེད་དུ་ཡིན་པ་ཅིག་དང་། མི་མང་འཛིན་མཁན་གྱི་གཞུང་ཅིག་ལ་ང་ཚོའི་གི་མང་གཙོའི་གཞུང་ཞེས་གོ་དགོས་རེད་ཞེས་ཞུས་ར། དེ་ནས་ང་རང་ཚོ་གི་མང་གཙོའི་གི་འཕེལ་རིམ་དེ་ལ་འགྲོ་ད་དབྱེ་བ་ཡིན་ན། གཙོ་བོ་དབྱེ་བ་གསུམ་ག་ལ་ཕྱེ་ནས་སྡེ་ཚན་གསུམ་ག་ནས་ཞུ་ཡིན་ཟེར། ཐོག་མ་དེ་ནི་ང་རང་ཚོའི་གི་གསར་བརྗེ་མང་གཙོ། གསར་བརྗེ་མང་གཙོ་འདི་ནང་ལ་ནི་ང་ཚོའི་གི་སྡེ་ཚན་འདི་ནང་ལ་ག་འདྲ་རུ་ཚུད་ཟེར་ན། མང་གཙོའི་རྒྱལ་ཁབ་ཅིག་ཡིན་པ་ཞིག་ལ་འདི་མང་གཙོའི་རྒྱལ་ཁབ་དེ་བྱུང་རིམ་ཅིག་ཡོད་ར། འཕེལ་རིམ་འདི་ལ་ནི་ཁོ་རང་ཚོའི་གི་ནི་འཐབ་རྩོད་བྱས་ཡོད་པ་དང་། གསར་བརྗེ་གི་རྣམ་པ་ཅིག་བརྒྱུད་ནས་ནི་ཡ་མང་གཙོ་ཆགས་ཡོད་ན་འདི་ལ་ང་ཚོའི་གི་ནི་གསར་བརྗེ་གི་མང་གཙོའི་སྡེ་ཚན་ནང་ལ་འདུས་པ་ཡིན། དཔེ་ཆ་བཞག་ན་ནི་ནུབ་ཕྱོགས་རྒྱལ་ཁབ་ང་ཚོའི་གི་ཧྥ་རན་སི་འདྲ་བོ་ཆ་བཞག་ཡོད་ན་གསར་བརྗེ་གི་མང་གཙོ་ཅིག་ཆགས་བསྡད་ཡོད་རེད་ཞེས་ཞུ་ཡིན། འདི་ཡང་ནི་རིམ་པ་ལྔ་ཙམ་ཅིག་གི་རྗེས་ལ་1958ལ་ནི་མཐའ་མ་ནི་གསར་བརྗེ་མཐའ་མ་དེ་གསར་བརྗེ་ལྔ་པ་དེ་1958ལོ་ལ་ནི་ཁོ་རང་ཚོས་འཛུགས་སྐྲུན་བྱས་པའི་ད་ལྟ་ཡི་མང་གཙོའི་གཞུང་དེ་ནི་རིམ་པ་བཞིན་བསྐྱངས་བཞིན་པ་དེ། འདི་ཡང་ད་ལྟ་བར་དུ་བརྟན་པོ་གནས་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། རྩ་བའི་ལྟ་བ་དེ་ནི་ཁོ་རང་ཚོའི་གི་འདྲ་མཉམ་དང་རང་དབང་དང་ནི་སྤུན་ཟླའི་འདུ་ཤེས། ཨིན་སྐད་ནང་ཞུ་བ་ཡིན་ན་ནི་ང་རང་ཚོའི་གི་equality ནི liberty ནི fraternity ཞེས་དེའི་རྩ་བའི་སྒང་ནས་ནི་ཁོ་རང་ཚོའི་གི་མང་གཙོ་དེ་གནས་པ་དེ་ལ་ནི་ད་ལྟ་བར་དུ་རྒྱུན་འཁྱོངས་བྱེད་བཞིན་པ་རེད་ཞུ་ཡིན། ནི་དེའི་རྗེས་མའི་དེ་ལ་ནི་ང་རང་ཚོའི་གི་ནི་རིམ་འགྱུར་གྱི་མང་གཙོ་ཟེར། རིམ་འགྱུར་གྱི་མང་གཙོ་དེ་ནང་ལོགས་ལ་ནི་མང་གཙོ་གཞུང་ག་འདྲ་ཞིག་ཚུད་ཀྱི་རེད་ཟེར་བས་ན། ནི་རིམ་པ་བཞིན་ནི་གོམ་པ་གཅིག་རྒྱབ་གཉིས་རྒྱབ་དང་ནོར་འཁྲུལ་བཟོས་པ་ལས་ནི་ཉམས་མྱོང་དང་ནི་དཀའ་ངལ་འཕྲད་པ་ལས་དེ་ལ་གདོང་ལེན་བྱས་ནས་ཡ་རིམ་པས་ཀྱི་ནི་མང་གཙོའི་གི་རྒྱལ་ཁབ་ཅིག་ཆགས་པ་དེ་ལ་ང་ཚོའི་གི་རིམ་འགྱུར་གྱི་མང་གཙོའི་དཔེ་ཆ་བཞག་ན་ང་རང་ཚོ་རྒྱ་གར་རྒྱལ་ཁབ་འདྲ་བོ་ཆ་བཞག་པ་ཡིན་ན་རང་བཙན་ཐོབ་ཚར་ནས་ཁོ་རང་ཚོའི་གི་རིམ་པས་བྱས་ནས་ནི་མང་གཙོའི་རྒྱལ་ཁབ་གཞུང་ཅིག་བསྐྲུན་ཐུབ་པ་དེ་ལ་ནི་མང་གཙོའི་རྒྱལ་ཁབ་ཅིག་ཞེས་ཞུ་གི་ཡོད་ར། དེ་ནས་སྡེ་ཚན་མཐའ་མ་དེ་ནང་ལོགས་ལ་ང་རང་ཚོའི་གི་གསོལ་རས་མང་གཙོ་ཞེས་ཞུ་ར། གསོལ་རས་མང་གཙོ་དེ་ནི་སྤྱིར་དེ་འདྲའི་འཐབ་རྩོད་དང་ནི་རིམ་པས་ཀྱི་གྲུབ་བྱ་བ་ཞིག་མ་ཡིན་པ། ནི་གོང་མ་ཡི་སྒང་ནས་མར་གསོལ་རས་བསྩལ་བྱ་བ་དང་ཐུགས་བརྩེ་བ་ཆེན་པོས་གསོལ་རས་བསྩལ་བྱ་བ་ཞིག་ལ་ང་ཚོའི་གི་གསོལ་རས་མང་གཙོ་ཞེས་ཞུ་ཡོད། དེ་ལ་རྒྱལ་ཁབ་འདྲ་བོ་ཆ་བཞག་པ་ན་ང་རང་ཚོའི་གི་ཁྱིམ་མཚེས་རྒྱལ་ཁབ་འབྲུག་འདྲ་བོ་དེ་ནི་གསོལ་རས་མང་གཙོ་ཅིག་བྱས། གཉིས་པ་དེ་ནི་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་དེ་ནི་རིན་པོ་ཆེན་གྱིས་གསོལ་རས་གནང་བཞག་པའི་གི་མང་གཙོ་ཅིག་ཆགས་བསྡད་ཤག་ཞེས་ཞུ་ཡིན། སྤྱིར་ང་རང་ཚོའི་གི་གསོལ་རས་མང་གཙོ་དེ་ནི་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ལ་ཆ་བཞག་པ་ཡིན་ན་དེ་ཡང་དག་པ་དང་ཚད་དང་ལྡན་པ་ཅིག་ཡོད་རེད་དེ། ཡིན་ནའང་ནི་ང་རང་ཚོའི་གཤོག་པ་གཅིག་ཅན་གྱི་བྱ་ཅིག་གིས་ནི་འཕུར་མི་ཐུབ་པ་དང་ལག་པ་གཅིག་གིས་ང་ཚོའི་གི་ནི་ལག་པ་བརྡབ་པའི་སྒྲ་དེ་སྟོན་མི་ཐུབ་པའི་ནི་མི་མང་ངོས་ནས་དེ་ལ་ནི་འགན་འཁུར་བྱེད་དགོས་པ་ཅིག་ཆགས་བསྡད་ཡོད་རེད་ཞེས་ཞུ་ཡིན། མང་གཙོ་དེ་སྒང་ལ། ནི་ད་བར་དུ་ནི་ང་རང་ཚོའི་གི་གཞུང་འདི་ཚགས་ཚུད་པོ་དང་ལེགས་པོ་ཞིག་གྲུབ་ཡོད་རེད་དེ། ཡིན་ནའི་བར་མཚམས་ལ་ནི་ང་རང་ཚོའི་དཀའ་ངལ་ཆུང་ཙག་ཆུང་ཙག་དང་མི་མང་ངོས་ནས་འདི་ག་ལ་གོ་རྟོགས་མེད་པ་དང་ནི་གོ་རྟོགས་མེད་པའི་སྒང་ལ་འདི་ག་ནི་ཐུགས་འགན་མ་བཞེས་པའི་ནི་དེ་འདྲའི་དཀའ་ངལ་ཕྲན་བུ་ཕྲན་བུ་ཆགས་བསྡད་ཤག་ཟེར། དེ་ལས་ལྡོག་སྟེ་ནི་ང་རང་ཚོ་མི་མང་ཁག་ཅིག་གིས་ནི་སྤྱི་ཚོགས་ནང་ལོགས་ལ་ནི་མང་གཙོ་དང་རང་དབང་དང་ཨ་ནི་དེ་ནང་བཞིན་གྱི་ཨ་ནི་ཚིག་ཁ་ཤས་ཅིག་གིས་ཨ་ནི་གོ་རྟོགས་མེད་པའི་ཐོག་ནས་ཨ་ནི་སྤྱི་ཚོགས་ལ་བརྡབ་གསིག་བཏང་ཡ་དང་བླ་མ་སློབ་མའི་དམ་ཚིག་དཀྲུག་ཡ་ལ་སོགས་པ་སྤྱི་ཚོགས་ཀྱི་བདེ་འཇགས་ལ་འགོག་རྐྱེན་བཟོ་ཡ་གི་དེ་འདྲའི་ཨ་ནི་དཀའ་ངལ་ཆེ་ཁག་ཅིག་འཕྲད་བསྡད་ཤག་ཞུ་ཡིན། དེ་ནས་མཐར་སྡོམ་དེ་ལ་ཨ་ནི་ངས་ག་རེ་ཞུ་སྙིང་འདོད་སོང་ལབ་ན་ཨ་ནི་ང་རང་ཚོའི་གི་མང་གཙོའི་གི་གཞུང་དེ་ཚད་དང་ལྡན་པ་ཅིག་ཡོད་པ་དེ་རྒྱུན་རྒྱུན་རིང་པོ་ཅིག་གནས་ཐུབ་པ་ལ་མི་མང་ངོས་ནས་རང་དབང་དང་ཐོབ་ཐང་ཙམ་མ་ཡིན་པ་ཨ་ནི་དེ་ལ་འཁྲིས་པའི་ཨ་ནི་འགན་འཁྲི་དེ་ཨ་ནི་ང་རང་ཚོ་གིས་ནི་བཞེས་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་དེ་ལས་ག་ལ་ནི་ང་རང་ཚོ་གིས་དམིགས་བསལ་གྱི་དོ་སྣང་བྱེད་དགོས་པ་དེ་ང་རང་ཚོ་གིས་ཧ་ཅང་གི་ནི་གལ་ཆེན་པོ་ཆགས་བསྡད་ཤག་ཅེས་ཞུ་ཡིན། ཐུགས་རྗེ་ཆེ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ནི་ང་དྲི་བ་ཅིག་ཞུ་བ་ཅིག་ཞུ་ཡིན། ངའི་དྲི་བ་དེ་ག་རེ་ཟེར་ན། ཨ་ནི་ད་ལྟའི་ཆ་ལ་ནི་ང་ཚོ་བོད་མི་མང་གིས་ ནི་དམངས་གཙོའི་འགན་འཁྲི་ཆ་ཚང་བ་ཞིག་འཁྱེར་ཐུབ་ཀྱི་ཡོད་མེད་དང་། དེ་མེད་པ་ཡིན་ན་ཨ་ནི་ཆ་རྐྱེན་ག་རེ་མ་ཚང་བ་དབང་གིས་ད་དེ་འཁྱེར་ཐུབ་ཀྱི་ཡོད་མ་རེད། ཐུགས་རྗེ་ཆེ། དྲི་བ་བསྐུར་བ་ལ་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་དྲི་བ་དེ་དངོས་གནས་གནད་འགག་ཆགས་བསྡད་ཤག་དྲན་གྱི་འདུག་ར། ང་རང་ཚོ་གི་ད་ལྟ་བར་དུ་ཨ་ནི་མང་གཙོའི་གི་ད་གཞུང་ཚད་ལྡན་ཅིག་ཡོད་པ་དེ་ནང་ལོགས་ལ་ཨ་ནི་ད་ལྟ་གི་ཨ་ནི་མི་མང་གི་ངོས་ནས་འགན་འཁྲི་བྱེད་མ་ཐུབ་པ་དེ་དཀའ་ངལ་ཆུང་ཙག་ཆུང་ཙག་འཕྲད་བསྡད་ཤག་སྟེ། དེ་འགན་འཁྲི་བྱེད་མ་ཐུབ་པ་ཞིག་དྲན་གྱི་འདུག་ར། དེ་ལ་ཡང་ང་རང་ཚོའི་གི་གལ་ཆེ་ཤོས་དེ་ཨ་ནི་དེང་དུས་ཨ་ནི་ང་རང་ཚོའི་གི་བོད་མི་མང་གི་ཨ་ནི་རང་རེའི་སྲོལ་རྒྱུན་གྱི་ཡོད་པའི་གི་ཨ་ནི་ཡ་རབས་སྤྱོད་བཟང་དེ་ཨ་ནི་རིམ་པས་བྱས་ནས་དོར་འགྲོ་གི་ཡོད་པ་དང་། འདི་ཨ་ནི་མི་ཉམས་གོང་འཕེལ་དང་ཉམས་པ་ཚོ་སླར་གསོ་བྱས་ནས་འདི་སྒྲུབ་ཐུབ་པ་ན་ང་རང་ཚོའི་གི་ཨ་ནི་ཚད་ལྡན་གྱི་མང་གཙོ་ཅིག་ཆགས་ཐུབ་ཀྱི་རེད་ཞེས་དྲན་གྱི་འདུག་ར། གཉིས་པ་དེ་ཨ་ནི་ང་རང་ཚོའི་གི་མང་གཙོའི་གི་གོ་རྟོགས་དེ་ཨ་ནི་འདི་འདྲས་བྱས་ནས་མང་གཙོ་རེད་བསམ་པ་ཙམ་ཅིག་མ་གཏོགས་འདི་ག་ལ་དམིགས་བསལ་གྱི་དོ་སྣང་དང་ཨ་ནི་འདི་ག་ལ་དམིགས་བསལ་གྱི་སློབ་སྦྱོང་བྱེད་མཁན་དེ་ཁག་པོ་ཞེ་དྲག་ཡོད་ཙང་། འདི་ག་ལ་དམིགས་བསལ་གྱི་དོ་སྣང་དང་ཨ་ནི་གོ་རྟོགས་སྤེལ་ཐུབ་པ་ན་ང་ཚོ་མང་གཙོའི་གི་ཨ་ནི་མི་མང་ཚད་ལྡན་ཅིག་དང་མི་མང་འགན་འཁུར་ལྡན་པའི་མི་མང་ཅིག་ཆགས་ཐུབ་ཀྱི་རེད་ཞེས་དྲན་གྱི་འདུག་ཨ་ནི་མཐའ་མ་དེ་ལ་ད་གིན་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་གི་ཐོབ་ཐང་ཙམ་མ་ཡིན་པ། ཐོབ་ཐང་དང་རང་དབང་ཙམ་མ་ཡིན་པ། དེ་ལས་ལྡོག་སྟེ་ཨ་ནི་ང་རང་ཚོ་གི་དགོས་པའི་གི་འགན་འཁྲི་ཞུ་ར་དེ་ང་རང་ཚོས་ངེས་པར་དུ་ལེན་དགོས་པ་ཅིག་ཆགས་ཀྱི་འདུག་ཅེས་ཞུ་ཡིན། འོ་དེ་གས་དེ་སྒྲུབ་ཐུབ་པ་ཡིན་ན་ཨ་ནི་གལ་ཆེ་ཤོས་དེ་ཡ་རབས་བཟང་སྤྱོད་དེ་ང་རང་ཚོ་གི་ཨ་ནི་ཉམས་པ་དེ་ཚོ་སླར་གསོ་བྱེད་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་གི་ཨ་ནི་འགན་འཁུར་ལྡན་པའི་མི་མང་ཅིག་ཆགས་ཐུབ་ཀྱི་རེད་ཞེས་ཞུ་ཡིན། ད་དངོས་གནས་བྱས་ན་ང་སྐད་ཆ་བཤད་མ་རེད། ཁྱེད་རང་ཚོ་སྐད་ཆ་བཤད་རོགས། ད་ངས་ཡང་ཇུས་གཏོགས་བྱེད་ཀྱི་ཡོད་རེད། ཇུས་གཏོགས། ཇུས་མེད་ཇུས་ཁྲི། བྱས་ཙང་ངས་འདི་ཟེར། དམངས་གཙོ་ཟེར་དེ་ད་ཅིག་ད་ག་འདྲ་ལམ་ལུགས་ཁོ་རང་ངོས་ནས་ཧ་ལས་པ་ཅིག་ཡོད་རེད། རེད་དེ་ཡིན་ནའི་པའི་ལམ་ལུགས་པའི་དངོས་གནས་ཡག་པོ་བྱས་པ་ཡིན་ན་ཡང་གཙོ་བོ་གཙོ་བོ་མི་ལ་རག་ལས་ཤག་མི་ལྷག་བསམ་ཡོད་པ། སྤྱི་སེམས་ཡོད་པ། རྣམ་དཔྱོད་ཡོད་པ། ད་ཅིག་ང་རྒྱལ་རུ་ཤ་རང་མེད་པ་ཅིག་དངོས་གནས་ཅིག་ཡང་ཅིག་བྱུང་བ་ཡིན་ན། འོ་ད་ཅིག་དམངས་གཙོའི་དཔེར་ན་ལམ་ལུགས་ཆ་བཞག་ན་དངོས་གནས་དྲང་གནས་ཡག་པོ་བྱུང་དུས་ཨ་ནི་གཙོ་ཆེ་ཤོས་ཅིག་རང་གི་ལབ་སོང་བ། མང་ཚོགས་ཀྱི་སེམས་ཁུར་བླང་ཡ་དེ་གལ་ཆེན་པོ་རེད། སེམས་ཁུར་བླངས་པའི་ཁ་ཐུག་ལས་སྤྱི་སེམས་ཡོད་པའི་ཐོག་ནས་སེམས་ཁུར་བླང་ཡ་ཅིག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཁོ་ལམ་ལུགས་ཡག་པོ་ཅིག་ཡོང་དང་མ་ཡོང་ཟེར་ཡ་རུང་ད་ཁོ་གཙོ་བོ་གཙོ་བོ་མི་ལ་རག་ལས་ཤག་ནི་རྒྱ་གར་ལ་ཆ་བཞག་ནས་ཅིག་སྲིད་དོན་གྱི་ཤོག་ཁག་པར་ཊི་སོ་སོ་བྱས། རྫོང་རྫོང་ལ་ཅིག་སོ་སོའི་པར་ཊི་དེ་གཙོ་བོ་བྱས་པ་མ་གཏོགས། རྒྱལ་ཁབ་ཀྱི་ཁེ་ཕན་དེ་རིམ་པ་གཉིས་པ་བཞག་མཁན་སུ་འདྲ་ཡོང་འདུག་བ། འདུག་ག་ཡ། ཨ་ནི་སྐྱག་རྫུན་ཡིན་མདོག་མདོག་བཤད། དེ་འདྲ་བྱས་ནས་ཨ་ནི་ཁོ་ཁྱད་མཚར་རུ་ཞིག་འདུག་ག་ཡ། འཛམ་གླིང་སྐུ་དུས་ད་ག་ན་གཙོ་བོ་མི་ལ་རག་ལས་ཤག་ལམ་ལུགས་ག་རེ་ཡིན་ནའི་ཁོ་མི་ལ་རག་ལས་ཤག་ཨ་ནི་ད་གིན་ཨ་ད་དྲི་བ་གཅིག་ཨ་ད་སེམས་ལ་ཐོག་མ་ཡོད་དམ་མེད་ཟེར་བཤད་བཞག་དེ་དེ་ནང་ལ་ནམ་རྒྱུན་ཨ་ད་ངས་ང་རང་དགེ་བཤེས་ལགས་ཀྱི་འགྲེལ་བཤད་སེལ་འཇུག་སྒྲུབ་འཇུག་ཟེར་ཚུལ་དེ་ཡག་པོ་ཞིག་བཤད་སོང་། ད་ཡིན་ནའི་ང་ཚོ་དེ་ཞིག་བལྟ་དགོས་མི་འདུག་བསམ་གི། ད་ང་ཚོ་དཔེར་ན་བློ་རིག་གི་རྣམ་གཞག་གིས་མཚོན་པའི་གཅིག་དེ་ཚོའི་གྲས་དེ་མདོ་སེམས་ཐུན་མོང་བའི་ལུགས་སྲོལ་ཅིག་རེད་བ། ཟེར་ད། ད་དབུ་མ་པ་ཇི་བཞིན་དུ་ཇི་ལྟར་རང་ཁྱད་པར་སྐད་ཨ་ཡོད་དེ། ད་གང་ལྟར་ཐ་སྙད་དུ་རང་མཚན་མི་ཤེས་མཁན། ད་ཚད་མ་ལ་འཁྲུལ་ཤེས་བཞག་ཡ། རང་མཚན་སྣང་བ་ལ་ལྟོས་ཏེ་འཁྲུལ་བའི་ཤེས་པ་ཟེར་ནས་གསུངས་བཞག་ད་དེ་འདྲའི་གི་ཅིག་ཡང་ཤེས་པའི་རྣམ་གཞག་རུ་ཅིག་གསུངས་བཞག་དེ་ཚོ་གྲས་དེ་ཏོག་ཙམ་མི་འདྲ་རུ་ཅིག་སླེབས་འདུག་བ། ད་རྗེ་རིན་པོ་ཆེ་གི་དགོངས་པ་རབ་གསལ་ནང་ལོགས་ལ་ཡ་སེམས་ཙམ་པ་འགོག་ཡ་ཁ་ཐུག་འདུག་ཨ་ཅིག་ལ། ད་ཚད་མའི་སྒོ་ནས་ཅིག་ཤེས་པའི་སྒོ་ནས་མང་པོ་ཅིག་གསུངས་འདུག་བ། ཨོ་དེ་ཚོའི་གྲས་དེ་ད་ལྟ་ང་ཚོའི་མཚན་ཉིད་སློབ་དཔོན་སྲས་ཞབས་དེ་གིས་ཁོ་རང་གི་ག་ས་བློ་རིག་གོང་མ་ཟེར་ཅིག་བྲིས་འདུག་བ། ཡོད་རེད། དེ་ཚོ་ཡང་མི་ཆོས་རའི་ནང་ལ་ཡ་མི་ཁ་ཐུག་ཁ་ཐུག་གི་ད་འཛིན་གྲྭ་སོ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 ་རྩོད་པའི་ཁ་ཐུག་ལ་ཡིན་ན་ད་ཁོ་རང་ཁོ་རའི་ཁ་ཐུག་གི་ག་སོགས་རེད། ད་ཡིག་ཆ་ཟེར་ནས་མི་འདུག་འགྲོ་སྟངས་ད་ག་རང་བྱས་རེད་བ། དཔེར་ན་སེམས་ཙམ་པའི་ལྟ་གྲུབ་རྩོད་པའི་ཁ་ཐུག་ལ་སེམས་ཙམ་པ་རང་གི་ལྟ་གྲུབ་གཞི་བཞག་བྱས་ནས་བཤད་རྒྱུ་རེད་མ་གཏོགས་ཡོད་མ་རེད་བ། ད་ཨ་ན་ང་ཚོ་དེ་འདྲའི་གི་གོ་བསྡུར་རུ་བྱས་ནས་བགྲོ་གླེང་བྱས་པའི་ཁ་ཐུག་ལ་ཡ་ད་ཅིག་ག་སོགས་དེ་ཡང་ད་དབུ་མ་པ་ཐ་སྙད་དུ་རང་མཚན་མི་ཤེས་མཁན་གྱི་ཅིག་གི་ཚད་མའི་རྣམ་གཞག་གསུང་ཡ་དེ་ཚོའི་གྲས་དེ་ཡང་ཕལ་ཆེར་ཡང་འབྲེལ་བ་ཡོད་པ་དང་དགོས་མཁོ་རུ་མེད་འགྲོ་བསམ་དྲན་དགོས་རེད། ཨེ་ནི་དེའི་ཐོག་ལ་ཤེས་པ་ལ་ཐོག་མ་ཡོད་མེད་ཟེར་ནས་སྐད་ཆ་བཤད་ཡོང་དུས་ཙང་ནས་ཤེས་པ་ཕྲ་མོའི་སྒང་ལ་བསམ་བཏང་དགོས་ཅིག་དཔེར་ན་སྒོ་ལྔའི་ཤེས་པ་རུ་བརྩིས་པ་ཡིན་ན་ཤེས་པ་བྱེ་བྲག་པ་ཅིག་ཁོ་རང་ཐོག་མ་འདི་བཞག་ཐུབ་ཀྱི་རེད། ཐ་མ་འདི་བཞག་ཐུབ་ཀྱི་རེད། རེད་བ། ད་ཁོ་རང་ཨེ་ནི་སད་དུས་ཀྱི་ཤེས་པ་རུ་བརྩིས་པ་ཡིན་ན་ཨེ་ནི་གཉིད་ཁུག་པའི་ཁ་ཐུག་ལ་ སད་དུས་ཀྱི་ཤེས་པ་དེ་ཕལ་ཆེར་འགག་འགྲོ་གི་ཡོད་རེད། དཔེར་ན་རྨི་ལམ་གྱི་གནས་སྐབས་ལ་དབང་པོའི་ཤེས་པ་མེད་ཅེས་གསུང་ཡག་དེ། ད་འདུག་བྱས་ནས་དཔེར་ན་ཡིད་བློ་ཡིན་ནའི་དབང་པོའི་ཤེས་པ་དང་མཉམ་དུ་འགྲོ་བསྡད་མཁན་གྱི་ཡིད་བློའི་ཤེས་པ་དེ་གཉིད་དུས་ཀྱི་གནས་སྐབས་ལ་མེད་པ་རེད། ཨ་ནི་རྨི་ལམ་གྱི་གནས་སྐབས་དང་ཡང་གཉིད་དུས་ཀྱི་གནས་སྐབས་ལ་ཡང་ཤེས་པ་ཕྲ་རགས་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་མཐའ་མ་རུ་དེ་མི་ཤི་བའི་ཁ་ཐུག་ལ་ཡང་ད་མི་བརྒྱལ་བའི་ཁ་ཐུག་ལ་ཡང་ཤེས་པ་ཕྲ་རུ་ཅིག་འགྲོ་བསྡད་མཁན་ཅིག་ད་མཐའ་མ་མི་ཤི་བའི་ཁ་ཐུག་ལ་ཡང་ཨ་ནི་ཤེས་པ་ཕྲ་ཤོས་དེ་སླེབས་བསྡད་མཁན་ཅིག་ཟེར། ད་དེའི་ཐོག་ནས་ང་ཚོ་ཐུགས་དམ་ལ་བཞུགས་ཟེར་ཡག་ཅིག་དེ་འགྲེལ་བཤད་དེའི་ཐོག་ནས་རྒྱབ་དགོས་ཡག་ཅིག་ང་ཚོ་ནམ་རྒྱུན་གསལ་པོ་གང་ཡོད་མ་རེད་པ། ད་ག་ད་རགས་པའི་ཤེས་པ་དེ་ཀླད་པའི་རྫས་ལ་བརྟེན་བསྡད་མཁན་ཅིག་ཤེས་པ་ཕྲ་མོའི་སྒང་ལ་མར་སླེབས་པའི་ཁ་ཐུག་ལ་ཨ་ནི་ལུས་ཤེས་འགག་ལུས་དབང་འགག་དེ་བྱས་ཚར་དུས་ཀླད་པ་མེད་པ་ཆགས་ཚར་རེད། ཀླད་པ་ལས་ཀ་བྱེད་ཀྱི་ཡོད་མ་རེད། ད་ཤེས་པ་ཞིག་བསྡད་བསྡད་ཀྱི་ཡོད་རེད་པ། ད་ཕུང་པོ་རྙིང་པ་མ་ཆགས་པ་ཞིག་ཕུང་པོ་གསར་པ་བསྡད་བསྡད་ཀྱི་འདུག་པ། ཟེར། ད་དེ་ཚོའི་གྲས་དེ་ཚན་རིག་པའི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཡ་ཡོད་མ་རེད། ཁོ་དངོས་ཡོད་གནས་ཚུལ་ལ་མི་ཡོངས་གྲགས་ཨེམ་ཆི་བལྟས་དུས་ཙ་ནས་གྲོངས་ནས་ད་ཀླད་པ་ཞིག་ད་འགག་ཚར། ཀླད་པའི་བྱེད་ལས་ཉམས་ཚར་རེད། རེད་དེ་ཕུང་པོ་རྙིང་པ་མ་ཆགས་པ་བྱས་ཤིང་ཕུང་པོ་གསར་པ་ཞིག་བསྡད་བསྡད་ཀྱི་འདུག་བ། ཟེར། ད་དེ་ཚན་རིག་པས་དེང་སང་ད་དེའི་སྐོར་ལ་ཡང་དོ་སྣང་གསར་པ་ཞིག་བྱས་བྱས། ད་ཚན་རིག་པ་ཚང་མ་ད་གང་ཤེས་དེ་ཚན་རིག་པ་མཁས་དབང་དེ་འདྲ་ཁ་ཤས་ཀྱིས་དེ་དོ་སྣང་བྱེད་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་འདི་འོ་ཤེས་པ་ཕྲ་རགས་སྒང་ནས་ད་དེ་འདྲས་ཀྱི་ད་རྣམ་ཤེས་མིན་པ་རྣམ་ཤེས་ཀྱི་ཉེར་ལེན་པ་ཅི་ཡང་འགྲུབ་ཟེར་ན་བཤད་བཤད་ད་མཐར་ཐུག་ཡང་བཤད་ཡོང་དུས་འོད་གསལ་གྱི་སེམས་དེ་ཕལ་ཆེར་བཤད་རྒྱུ་རེད་ཤག་ད་འོད་གསལ་གྱི་སེམས་དེ་རགས་པ་གློ་བུར་བའི་ཤེས་པའི་ཉེར་ལེན་ཕལ་ཆེར་ཡོང་གི་མ་རེད། ཤེས་པ་ཁོ་ར་ཤིན་ཏུ་ཕྲ་བའི་ཤེས་པ་ད་གའི་སྟེང་ནས་རིགས་འགྲེའི་རྒྱུན་སྔ་མ་སྔ་མའི་སྟེང་ནས་ཡོང་དགོས་ཡ་གཅིག་གི། ས་ད་དེ་ཤེས་པ་སྐད་ཅིག་དང་པོ་ཤེས་པ་ཐོག་མ་ཅིག་བཞག་པ་ཡིན་ན། ཨ་ནི་ཤེས་པ་དང་པོ་ཐོག་མའི་ཤེས་པ་དེ་གི་ཉེར་ལེན་གྱི་རྒྱུ་དེ་ཤེས་པ་མ་ཡིན་པ་གཅིག་ལས་ད་ཉེར་ལེན་བྱེད་དགོས་བྱུང་ན་མ་བདེ་ཆགས་ཀྱི་རེད་པ་ད། ཨ་ནི་ཤེས་པ་ཐ་མ་ཡོད་དམ་མེད་ཟེར་ཡ་དེ་ད་ཤེས་པ་ཅིག་ད་ནམ་རྒྱུན་དཔེར་ན་སྔགས་ཀྱི་ད་གཞུང་ནས་འགྲེལ་ནས་བཤད་པ་ཡིན་ན་ཤེས་པ་གློ་བུར་བ་དེ་ཚོའི་གྲས་དེ་ཐ་མ་ཡོད་པ་བྱས། ད་གཉུག་མ་ལྷན་ཅིག་སྐྱེས་པའི་གཉུག་མའི་ཤེས་པ་ཟེར་ཡ་དེ་ཐ་མ་མེད་པ་བྱས་བྱས་མཐར་རྣམ་མཁྱེན་ས་ལ་འགྲོ་ཡ། གློ་བུར་བའི་ཤེས་པ་དེ་ཡིས་དེ་ཨ་ནི་སློབ་པ་མཐའ་ཡི་དོན་གྱི་འོད་གསལ་མངོན་དུ་བྱེད་པའི་ཁ་ཐུག་ལ་ཡ་ཨ་ནི་སྣང་མཆེད་ཐོབ་གསུམ་འགགས་ནས། སྣང་མཆེད་ཐོབ་གསུམ་ཞེན་པའི་རླུང་དང་བཅས་པ་འགགས་པའི་རྗེས་ལ་ད་ཨ་ནི་སླར་སྣང་མཆེད་ཐོབ་གསུམ། ལུགས་འབྱུང་གི་སྣང་མཆེད་ཐོབ་གསུམ་ཡོད་པ་བྱས། ལུགས་ལྡོག་གི་སྣང་མཆེད་ཐོབ་གསུམ་ཡོང་ཡ་མེད་པ་བྱས། འོ་ད་དེ་ནས་ཨ་ནི་གློ་བུར་བའི་ཤེས་པ་ད་དེ་ནས་འགགས་པ་རེད། རྒྱུན་དེ་ནས་རྫོགས་པ་ཅིག་ད། ད་ལྟ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཉག་གཅིག་ལྷག་བསྡད་མཁན་ཅིག་ད་དེ་ཡེ་ཤེས་ཆོས་སྐུ་ལ་ཕར་འགྲོ་བསྡད་ཡ། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དེ་ཡང་ཏོག་ཙམ་ཚན་རིག་པ་ཚོ་མཉམ་དུ་ལ་ང་ཚོ་གོ་བསྡུར་བྱེད་ཀྱི་ཡོད་རེད་ལ། འོ་ད་ཤེས་པའི་ཐོག་མ་དང་ཐ་མ་ཟེར་ཙ་ནས་གཙོ་བོ་གཙོ་བོ་སྒོ་ལྔའི་ཤེས་པའི་བཟོ་འདྲ་དེ་མིན་པ་བྱས། ད་དེ་ནས་ཡང་ཅིག་སྒོ་ལྔའི་ཤེས་པ་དང་མཉམ་དུ་ཡོད་དེ་ངེད་ཀྱི་ཡིད་བློ་རགས་པ་དེ་མིན་པ་བྱས། ཡིད་བློ་ཕྲ་རུ་ཕྲ་རུ་ཕྲ་རུ་བཏང་ནས། ཅིག་རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ་དེ་ལས་ཕར་ཕྲ་རུ་བཏང་ནས་གཉིད་མཐུག་པོ་ཁུག་པའི་གནས་སྐབས་ཀྱི་ཤེས་པ་ཡིད་བློ་རེད་པ། ད་དེ་ཡིད་དེ་ད་དུང་ཀླད་པ་དང་འབྲེལ་ཏེ་ཡོད་རེད་པ་ད། ད་དེ་ནས་ཕར་འཆི་བ་འོད་གསལ་གྱི་གནས་སྐབས་ལ་ཡང་ཀླད་པ་འབྲེལ་ཏེ་བྱས་ཚར་བྱས། ད་ཤེས་པ་ཞིག་ག་འདྲ་བསྡད་བསྡད་མཁན་ཅིག་ཤེས་པ་ཡོད་པའི་རྟགས་དེ་ཕུང་པོ་རྙིང་པ་མ་ཆགས་པ་ཞིག་བྱས་བསྡད་བསྡད་ཡ་དེ་ཅིག་ནང་ལོགས་ནས་ཟིན་བྱེད་ཅིག་ཡོད་པའི་རྟགས་རེད་པ་ད། ཀླད་པའི་བྱ་བ་བྱེད་ཀྱི་ཡོད་མ་རེད་པ། ས་ཁོ་དངོས་ཡོད་གནས་ཚུལ་ལས་དེ་འདྲ་བརྗོད་པ་བྱས། ད་དེ་ཚན་རིག་པས་འགྲེལ་བཤད་རྒྱག་ཐུབ་ཡ་མེད་པ་བྱས། ད་ང་ཚོས་འགྲེལ་བཤད་རྒྱག་ཡ་དེ་ད་དེ་འདྲ་ཅིག་ཐོག་ནས་འགྲེལ་བཤད་རྒྱག་ཡ་ཅིག་ཡང་ཆ་ཚང་ཞིག་ང་རང་ཚོས་མ་ཤེས་པའི་བཟོ་འདྲ་ཞིག་འདུག་ད་མ་ཤེས་ཡོད་ཤོག་ད་ངས་ལབ་ནི་ཆོག་མི་ད་དུས་ཚོད་འཕྲོ་བརླག་རེད་ད། ད་ཁྱེད་རང་ཚོ་ལབ་ཤིག་ད་ངོས་ཀྱི་བརྗོད་གཞི་དེ་ནི་རྣམ་ཤེས་ཀྱི་ཉེར་ལེན་དེ་གཟུགས་ཅན་ལས་འདས་པའི་ཤེས་པའི་རྒྱུ་ཞིག་དགོས་པ་དང་། རྣམ་པར་ཤེས་པ་ལ་ཡང་དུས་ཀྱི་སེམས་དང་མ་དུས་པའི་སེམས་ལ་སོགས་མང་པོ་ཅིག་ཡོད་པ་དེ་དག་ཨ་ནི་ཤེས་པའམ་ངོས་བཟུང་ནས་དེ་དག་ལ་ཡང་བླང་དོར་ཚུལ་བཞིན་དུ་བྱ་རྒྱུ་ཤིན་ཏུ་གལ་ཆེན་ཡིན་ཚུལ་གཉིས་ཀྱི་ཐོག་ནས་ཨ་ནི་ཞུ་གི་ཡིན། ད་སྤྱིར་བཏང་ཨ་ནི་རྣམ་པར་ཤེས་པ་ལ་ཡང་སྤྱིར་བཏང་བརྗོད་བྱ་གི་ཆ་ནས་ཟབ་པ་ཡིན་ཏེ་ང་འདྲ་བོ་ཅིག་གིས་སྤྱིར་བཏང་གི་ཆ་བཤད་ཐུབ་ཡ་མི་འདུག་དེ་ཡིན་ན་ཡང་ད་བསོད་ནམས་བསགས་ཡའི་གོ་སྐབས་སུ་སོང་བྱས་ནས། ད་རྣམ་པར་ཤེས་པ་གི་རྣམ་པར་ཤེས་པ་སྤྱིར་བཏང་རྣམ་པར་ཤེས་པ་དེ་ལ་ཨ་ནི་ཚང་མ་གིས་འདོད་ཀྱི་ཡོད་རེད། ད་ཡིན་ན་ཡང་དེ་བྱུང་སྟངས་དེ་རྣམ་པར་ཤེས་པ་ཟེར་ཡ་དེ་གཟུགས་ཅན་འབའ་ཞིག་ལས་བརྟེན་ནས་བྱུང་བ་ཤེས་མཁན་རིགས་གཅིག་ཡང་རྣམ་པར་ཤེས་པ་ཟེར་ཡ་དེ་འཇིག་རྟེན་བཀོད་པ་པོའི་ལྟ་བུ་ཅིག་བཀོད་པ་ལ་བརྟེན་ནས་བྱུང་བ་རིགས་གཅིག་ཡང་རྣམ་པར་ཤེས་པ་ཟེར་ཡ་དེ་རང་གི་ཉེར་ལེན་གཟུགས་ཅན་ལས་འདས་པའི་རྣམ་པར་ཤེས་པའི་རྒྱུན་ཞིག་ལ་བརྟེན་ནས་བྱུང་བ་འདོད་མཁན་ཅིག་རེད་གསུངས་ཕལ་ཆེར་ཞིབ་ཆ་བྱུང་བསམ་དྲན་གྱི་འདུག་ དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་གི་འདོད་སྟངས་དེ་ཐ་མ་འདོད་སྟངས་དེ་ཆགས་དགོས་རེད། དེ་འདྲ་ཡིན་དུས་སྤྱིར་བཏང་འདུས་བྱས་གང་དང་གང་ཡིན་ན་ཡང་རང་གི་ཉེར་ལེན་དང་ལྷན་སྐྱེས་གཞི་ཤེས་གཉིས་ཚོགས་པ་ལ་བརྟེན་ནས་སྐྱེ་བ་མ་གཏོགས་དེ་གཉིས་མ་ཚོགས་པ་ཡིན་ན་ཨ་ནི་འདུས་བྱས་དེ་བྱུང་ཡ་མེད་པ་ཨ་ནི་ག་རེ་རེད་ཟེར་ན། དེ་ཡང་ཨ་ནི་དཔལ་ཆོས་ཀྱི་གྲགས་པའི་གི་ཚད་མ་རྣམ་འགྲེལ་ནང་ལོགས་ལ་ཡང་། རྒྱུ་མ་ཚོགས་ལས་འབྲས་བུ་ནི། རྗེས་སུ་དཔོག་པ་གང་ཡིན་དང་། སྔ་མ་དང་ལྡན་ནུས་མེད་ཕྱིར། ལུས་ལས་འདོད་ཆགས་བརྒྱད་པོ་ཉིད་གསུངས་པ་ནང་བཞིན། ཁོ་དེ་འདྲ་ཆགས་བསྡད་རེད། དེ་འདྲ་ཡིན་དུས་རྣམ་པར་ཤེས་པ་ལ་ཡང་ཉེར་ལེན་གྱི་དགོས་པ་ཡིན་པ་སོང་ཙང་དེ་འདྲ་རེད་པའི་ཉེར་ལེན་དེ། ཉེར་ལེན་དེ་ཡང་ཨ་ནི་དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ལ་ཡང་། ཉེར་ལེན་སྦྱོར་བ་མེད་པ་ནི། ཉེར་ལེན་བྱེད་དང་སྦྱོར་བ་ལས། བྱེད་པ་མི་ནུས་བུ་འབྱིན་པ། སྦྱོར་བ་མེད་པ་བུམ་སོགས་བཞིན། གསུངས་པ་ལྟར། ཆོས་དེ་དག་དེ་ཡི་ཉེར་ལེན་བྱེད་པ་དེ། རང་ཉིད་ཀྱི་ཉེར་ལེན་རང་ཉིད་ཀྱི་ངོ་བོ་གྱུར་ནས། ཆོས་དེའི་ངོ་བོ་འགྲོ་བ་ངེས་པ་ཅིག་དང་སོང་བ་ངེས་མཁན་ཅིག་དགོས་པ་ཡིན་ཙང་། གལ་སྲིད་ད་རྣམ་པར་ཤེས་པའི་ངོ་བོ་འགྲོ་མཁན་ཅིག་དང་ངོ་བོ་སོང་མཁན་གྱི་གཟུགས་ཅན་གྱི་ཆོས་ཅིག་བཞག་པ་ཡིན་ན། དེ་འདྲ་འདྲ་བའི་གཟུགས་ཅན་དེ་རྒྱུད་ཀྱིས་བསྡུས་པའི་གཟུགས་ཅན་རེད་དམ་ཡང་ན་རྒྱུད་ཀྱིས་མ་བསྡུས་པའི་གཟུགས་ཅན། རྒྱུད་ཀྱིས་མ་བསྡུས་པའི་གཟུགས་ཅན་ས་ཆུ་མེ་རླུང་ལ་སོགས་པ་དེ་དག་རྣམ་པར་ཤེས་པའི་ངོ་བོ་འགྲོ་བ་ཡོད་པ་ཡིན་ན། ཨ་ནི་ས་དང་རྡོ་ལ་སོགས་པ་དེ་དག་ཀྱང་རྣམ་ཤེས་སུ་ཐལ་བ་དང་གཟུགས་ཅན་ཐམས་ཅད་རྣམ་ཤེས་སུ་ཐལ་བ་ལ་སོགས་པ་ཡོད་པ་ཡིན་དུས་ཨ་ནི་དེ་རུང་གི་མི་འདུག་ད་རྒྱུད་ཀྱིས་བསྡུས་པའི་གཟུགས་ཅན། ཨ་ནི་རྐང་ལག་ལ་སོགས་པ་ལུས་རགས་པ་དེ་ཚོ་བཞག་པ་ཡིན་ན། ཕྱིའི་ལུས་ན་ཡང་ཨ་ནི་དེ་ཚོ་ཡོད་པ་ཡིན་དུས་དེ་དག་ལ་ཡང་རྣམ་ཤེས་རགས་པ་ཡོད་པར་ཐལ་བ། ད་དེ་ཡིན་དུས་ད་དེང་སང་གི་ཚན་རིག་པ་ཡིན་ན་བཤད་པ་ནང་བཞིན་བྱས་ནས་ཨ་ནི་ཤེས་པ་ཟེར་ཡ་དེ་ཀླད་པའི་ཆ་ཤས་དང་ཀླད་པའི་ནུས་པ། ཡང་ན་ཨ་ནི་ཕ་མའི་ཁུ་ཁྲག་གིས་བསྡུས་པའི་ཕ་མའི་ཁུ་ཁྲག་ཟེར་ན་ཕ་མའི་ཁམས་དཀར་དམར་གྱིས་བསྡུས་པའི་དེ་འདྲ་གི་གཟུགས་ཅན་ཕྲ་ཡི་རྡུལ་ཅིག་ལ་བཞག་པ་ཡིན་ན་ཡང་། ད་ང་རང་ཚོ་ནང་པའི་སྤྱིར་བཏང་གི་ཤེས་པ་དེ་ལ་དུལ་བའི་སེམས་དང་མ་དུལ་བའི་སེམས། འཁྲུལ་པའི་སེམས་དང་མ་འཁྲུལ་པའི་སེམས། ཚད་མ་དང་ཚད་མིན་བློ་ལ་སོགས་པའི་རྟོག་པ་དང་རྟོག་མེད་ལ་སོགས་པའི་དབྱེ་བ་མང་པོ་ཅིག་དངོས་ཡོད་ཀྱི་ཆ་ནས་ཡོད་པ་ཡིན་ན་ཡང་། ད་ཉེར་ལེན་གཟུགས་ཅན་འབའ་ཞིག་གི་ཐོག་ནས་བཞག་པ་ཡིན་ན་ཨ་ནི་དེ་ཚོ་དབྱེ་ཕྱེ་མི་ཐུབ་པ་ཆགས་འདུག་དེ་འདྲ་ཡིན་དུས་ཨ་ནི་དཔལ་ཆོས་ཀྱི་གྲགས་པས་ཚད་མ་རྣམ་འགྲེལ་ལ་ཡང་རྣམ་ཤེས་མེད་པར་རྣམ་ཤེས་ཀྱི་ཉེར་ལེན་མེད་པར་ཤེས་པ་ལ་གསུངས་པ་ལྟར། རྣམ་པར་ཤེས་པའི་ཉེར་ལེན་ལ་ངེས་པར་དུ་གཟུགས་ཅན་ལས་འདས་པའི་ཤེས་པའི་རྒྱུན་གཅིག་གི་ཐོག་ནས་བཞག་དགོས་འདུག་ཟེར། བརྗོད་གཞི་ཚང་མ་གཅིག་དེ་འདྲ་བྱས་འདུག་གཅིག་དང་། ད་བརྗོད་གཞི་གཉིས་པ་དེ། སྤྱིར་ང་རང་ཚོ་ད་འགྲོ་བ་མི་ཙམ་དུ་མ་ཚད་པའི་སེམས་ཅན་དུད་འགྲོ་ཚུན་ཆད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་སྤྱི་ཚོགས་སུ་གནས་ཡོད་པ་ཡིན་ན་ཡང་། ཨ་ནི་སྡུག་བསྔལ་གྱི་རྒྱུ། མ་དུལ་བའི་སེམས་ལ་སོགས་པ་དང་། དུལ་བའི་རྒྱུ་དུལ་བའི་སེམས་ལ་སོགས་པ་དེ་དག་གི་ངོ་བོ་དང་བྱེད་ལས་གང་ཡིན་མ་ཤེས་པ་དང་། དེ་དག་ཤེས་པ་ཡིན་ན་ཡང་ད་དེ་དག་གི་ད་བར་སུ་ཉིན་རེ་མི་ཚེ་ནང་ལོགས་ལ་ཡང་བླང་དོར་ཚུལ་བཞིན་དུ་མ་བྱས་པའི་དབང་གིས་ཨ་ནི་དཀའ་ངལ་བྱུང་གི་ཡོད་དུས་ཙམ་པ་ནས་ང་རང་ཚོ་ཚང་མ་བདེ་བ་འདོད་མཁན་ཅིག་ཡིན་ན་ཨ་ནི་དུལ་བའི་སེམས་ལ། དུལ་བའི་སེམས་བདེ་བ་འདོད་པ་ཡིན་དུས་དུལ་བའི་སེམས་ལ་སོགས་པ་དེ་དག་དང་། ཨ་ནི་སྡུག་བསྔལ་མི་འདོད་པ་ཡིན་དུས་སྡུག་བསྔལ་གྱི་རྒྱུ་མ་དུལ་བའི་སེམས་ལ་སོགས་པ་དེ་དག་གི་ངོ་བོ་དང་བྱེད་ལས་ཤེས་པ་ཤེས་ནས་ཉིན་རེ་མི་ཚེ་ནང་ལོགས་ལ་ཡང་བླང་དོར་ཚུལ་བཞིན་དུ་བྱེད་རྒྱུ་དེ་ནི་ད་མི་ཚེ་ནང་གི་སྙིང་པོ་དང་ཤིན་ཏུ་གལ་ཆེན་རེད། བ་དེ་ཅི་འདྲ་འདྲ་ཆགས་རེད་ཟེར་ན། དེ་ནས་ཁྱེད་རང་གིས་ད་ལྟ་གཟུགས་ཅན་ལས་འདས་པའི་རྣམ་ཤེས་ཟེར་ནས་དེ་འདྲ་ཁྱེད་རང་གིས་གསུངས་གནང་སོང་། དེ་ཡིན་དུས་ད་ངེད་ཀྱི་དྲི་བ་དེ་ཅི་འདྲ་ཆགས་རེད་ཟེར་ན། དེ་ནས་ཨ་མའི་ཨ་མ་གཅིག་གི་མངལ་ནང་ལ་ཡོད་པའི་གི་རྣམ་ཤེས་ཅིག་ཡོད་རེད། འོ་དེ་རྣམ་ཤེས་དེ་རང་གི་རྒྱུ་སྔ་མ་ནས་ལེན་པ་རེད། ཡང་ན་ཕ་མ་ནི་ད་ཟུང་འབྲེལ་བྱས་ནས་ཕ་མའི་ཁུ་ཁྲག་གི་ནང་བཅུད་ཀྱི་ད་ཁུ་ཁྲག་གི་རྒྱུན་དང་བཅས་ནས་བྱུང་བ་རེད། རྣམ་ཤེས་དེ། ད་མ་ཡི་མངལ་ན་གནས་པའི་རྣམ་ཤེས་དེ་རོ། རང་གི་ནི་སྐྱེ་བ་སྔ་མ་གང་ཟག་གི་རྒྱུད་ཀྱི་རྣམ་ཤེས་ཀྱི་རྒྱུན་གཅིག་ལ་བརྟེན་ནས་བྱུང་བ་མ་གཏོགས་ཕ་མའི་རྒྱུད་ཀྱི་རྣམ་ཤེས་ལ་བརྟེན་ནས་བྱུང་བ་དེ་འདྲ་མ་རེད། གལ་སྲིད་ག་རེ་ཟེར་ན་ཕ་མའི་རྒྱུད་ཀྱི་རྣམ་ཤེས་ལ་བརྟེན་ནས་བྱུང་བ་ཆགས་པ་ཡིན་ན་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ལ་ཡ་ག་རེ་ཞུ་དགོས་ཟེར་ན། ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཕ་མའི་གི་རྣམ་ཤེས་ཀྱི་ཆ་ཤས་ཆགས་འགྲོ་གི་རེད། ཕ་མའི་རྣམ་ཤེས་ཀྱི་ཆ་ཤས་ཤིག་ཆགས་པ་ཡིན་ན་ཕ་མ་དེ་ཨ་ནི་བཟོ་ལ་མཁས་པ་དང་ཨ་ནི་རིག་གནས་ལ་མཁས་པ་དེ་འདྲ་ཡིན་པ་ཡིན་ན་བུ་ཕྲུག་དེ་ཡང་དེ་ཚོ་ངེས་པར་འོང་དགོས་ཆགས་ཀྱི་རེད་ལ། ཆགས་དགོས་པ་ལ་དེ་ལྟར་ཆགས་དགོས་མི་འདུག་ཟེར་དེ་ནས་ཅི་དེ་བྱེད་རོགས། ཨ་ནི་ང་རང་བསམ་ཚུལ་གཅིག་ལ་གཅིག་དེ་ག་རེ་རེད་ཟེར་ན། གལ་སྲིད་རྣམ་པར་ཤེས་པ་ཟེར་ཡ་དེ་ཕ་མའི་རྒྱུད་ནས་བྱུང་བ་ཡིན་ན། ཨ་ནི་གང་ཟག་དེ་ཕྲུ་གུ་དེ་གི་བདེ་སྡུག་གང་མྱོང་པ་ཐམས་ཅད་རོགས། ཕ་མ་དེ་ཡི་དགེ་སྡིག་གི་ལས་གང་བྱས་ལ་བརྟེན་ནས། དགེ་མི་དགེ་གི་ཨ་ནི་ལས་སོགས་པ་ལ་བརྟེན་ནས་བྱུང་དགོས་ཆགས་རེད། དེ་འདྲ་ཡིན་ན་ཨ་ནི་གཞན་གྱིས་བསགས་པའི་རྒྱུ་གཞན་གྱིས་བསགས་ནས་འབྲས་བུ་རྒྱུད་ཐ་དད་པའི་གང་ཟག་གཞན་གྱིས་མྱོང་དགོས་ཆགས་རེད། ཨ་ནི་དེ་འདྲ་མིན་པ་དེ་ད་ལྟ་དཔལ་ལྡན་ཟླ་བ་གྲགས་པས་ཀྱིས་གཞན་གྱིས་བསགས་ལ་གཞན་གྱིས་ཟ་བར་འགྱུར་ཟེར་ནས་རོ། གལ་སྲིད་རྒྱུ་འབྲས་ཨ་ནི་རང་བཞིན་གྱིས་གྲུབ་པ་ཡིན་ན། རྒྱུ་འབྲས་ཨ་ནི་རང་བཞིན་གྱིས་གྲུབ་པ་ཡིན་ན་ཨ་ནི་གང་ཟག་གཞན་གྱིས་བསགས་པའི་རྒྱུ་གཞན་གྱིས་བསགས་ནས་འབྲས་བུ་གཞན་མྱོང་བ་ཆགས་འདུག་ཟེར་དེ་ནང་བཞིན་ཆགས་འདུག་མཐའ་དོན་བཅོམ་ལྡན་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པའི་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། འཛམ་གླིང་ཞི་བདེ་ཡོང་བ་དང་དཔལ་འབྱོར་བདེ་ཐང་ཡོང་བའི་ མཆོག་ལ་གུས་ཞབས་སྔོན་དུ་བཏང་ཐོག་ནས་དེ་རིང་འདིར་དད་འདུན་པ་ཚང་མ་ལ་གུས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། དེ་རིང་ངས་བཀའ་སློབ་འདི་ག་ཆགས་རེད་ལབ་ན། བོད་དེ་རྒྱ་མིའི་མངའ་འོག་མིན་པའི་རིག་པའི་གྲུབ་ཚུལ་འདིའི་ཐོག་ནས་ངས་སྐད་ཆ་ཁ་ཤས་བཤད་འོ་བསམ་སོང་། སྤྱིར་བཏང་བཤད་པ་ལ་ད་ང་འདི་ཞིག་གི། སྤྱིར་བཏང་བཤད་ན་ང་རང་མི་ཚེ་འདི་འདྲ་ཞིག་གི་ད་ལོ་རྒྱུས་བཤད་པ་ན་དེ་ཚོ་སོགས་བཤད་དེ་རེད། ད་རེད་ད་ང་རང་ཚོ་ཅིག་བོད་པ་ཚོ་མཁྱེན་རྟོགས་བྱེད་ཐབས་དེ་རེད་ཞུ་འོ་བསམ་སོང་། ཐོག་དང་པོ་དེ་བོད་ཀྱི་རྒྱ་མིའི་མངའ་འོག་ཡིན་པ་ཁོ་རང་ཚོ་ག་བ་བྱུང་དགོས་རེད་ལབ་ན། རྒྱ་ནག་ཁོ་རང་ཚོས་ཆོས་རྒྱལ་སྲོང་བཙན་སྒམ་པོ་སྐབས་སུ་ནས་ཨ་ནི་བོད་ཀྱི་རྒྱ་མིའི་མངའ་འོག་ཡིན་ཟེར་ནས་སྒྲུབ་པ་རེད། དེའི་སྒྲུབ་པའི་རྒྱུ་མཚན་དེ་ཁོ་ཚོ་ག་རེ་ཤེས་ཀྱི་ལབ་ཡིན་ན། བོད་ནང་ལོགས་ལ་རྒྱ་བཟའ་ཀོང་ཇོ་སླེབས་པ་ནས་བཟུང་ཨ་ནི་བོད་རྒྱ་མིའི་མངའ་འོག་ཡིན་ཟེར། དེ་ལྷག་པར་དུ་དེ་དང་མཉམ་དུ་རྒྱ་བཟའ་ཀོང་ཇོ་དེ་དང་མཉམ་དུ་ཨ་ནི་རྒྱ་ནག་གི་རིག་གཞུང་མང་པོ་ཞིག་བོད་ལ་དར་བསྡད་རེད། སོང་ཙང་ཨ་ནི་བོད་དེ་རྒྱ་མིའི་མངའ་འོག་ཡིན་ཟེར་ཞུ་འདུག་དེ་ལ་རིགས་པའི་གི་སྒྲུབ་ས་ཡོད་མ་རེད་ལ། ཨ་ནི་ཁོ་རང་ཚོས་ཕྱིར་འཐེན་མ་བྱེད་རང་བྱེད་བྱེད་མ་ཕྱིར་འཐེན་བྱས་རེད། དེ་ནས་ཕྱིར་འཐེན་བྱས་ནས་གཉིས་པ་དེ་ག་ལ་བབས་ཡོད་ལབ་ན། ཡོན་རྒྱལ་རབས་སྐབས་སུ་འདི་འདྲའི་སྐད་ཆ་ཞིག་རེད། ཡོན་རྒྱལ་རབས་འགོ་ཚུགས་པ་ནས་བཟུང་ཨ་ནི་བོད་རྒྱ་མིའི་མངའ་འོག་ཡིན་ཟེར་ཞུ་འདུག་ཁོ་རང་ཚོ་དེ་བཤད་འདུག་རེད། འདི་བཤད་པ་ན་ལོ་རྒྱུས་ཐོག་ནས་རྒྱབ་རྟེན་བཅོལ་ས་ཡོད་མ་རེད་ལ། གཞི་རྟེན་ཟིན་བཅོལ་ས་ག་གེ་མེད་དུས་ཙམ་ལ། ལྷག་པར་དེ་ནང་བཞིན་གྱི་ཨ་ནི་ལོ་ཚིགས་ཐོག་ནས་ཕར་གུང་སྒྲིག་ཐུབ་མ་རེད་ཞུ། ཨ་ནི་གསུམ་པ་དེ་ག་བ་ཆགས་འདུག་ལབ་ན། འདི་འགྲོ་མགོན་ཆོས་རྒྱལ་འཕགས་པ་འགོ་བཙུགས་པ་ནས་བཟུང་ཨ་ནི་བོད་དེ་རྒྱ་མིའི་མངའ་འོག་ཡིན་ཟེར་ཁོ་རང་ཚོ་དེ་འདྲ་སྐད་ཆ་བཤད། དེ་སྐད་ཆ་བཤད་པ་ན་ཡང་དེ་ལོ་རྒྱུས་ཐོག་ནས་ཁུངས་བསྟན་ཐུབ་མ་རེད། གང་ཟེར་ན་རྒྱུ་མཚན་དེ་ག་རེ་ཞིག་ཡོད་ལབ་ན། སྐབས་ཐོག་དེ་རུ་རྒྱ་ནག་ཁོ་རང་ཚོ་སོག་པོའི་གི་མངའ་འོག་ལ་དབང་སྒྱུར་བྱེད། སོག་པོའི་གི་དབང་སྒྱུར་འོག་ལ་གནས་བསྡད་ཀྱི་རྒྱལ་ཁབ་ཞིག་རེད། ང་རང་ཚོ་བོད་པ་ཚོ་ཆ་བཞག་ན་རང་སྲིད་རང་སྐྱོང་རང་དབང་གཙང་མའི་རྒྱལ་ཁབ་ཞིག་ལ་གནས་བསྡད་རེད། སོང་ཙང་འདི་ལོ་རྒྱུས་ཐོག་ནས་ཁུངས་བསྟན་ས་ཞིག་ཡོད་མ་རེད་ཟེར་ཞུ། ད་ནི་མཐའ་མ་དེ་ང་ཚོར་རྙོག་དྲ་ཚ་བོ་ཞིག་ལོ་རྒྱུས་ཐོག་ནས་རྙོག་དྲ་ཚ་བོ་ཞིག་ག་བ་ལྷག་འདུག་ལབ་ན། མན་ཇུ་སྐབས་སུ་ཆགས་འདུག་རེད། མན་ཇུ་ནང་ལོགས་ལ་མན་ཇུ་གོང་མ་དེ་སྐབས་ཐོག་དེར་སུ་ཆགས་འདུག་ལབ་ན། ཆན་ལུང་སྐབས་སུ་ཆགས་འདུག་རེད། ང་རང་ཚོ་ཚུར་བོད་པ་ལ་ཚུར་ཚུར་བྱས་རོགས་ན། སྐུ་ཕྲེང་བདུན་པའི་སྐབས་སུ་ཨ་ནི་མི་དབང་ཕོ་བྲང་བསོད་ནམས་སྟོབས་རྒྱལ་1728་ནས་1747་བར་ལོ་19་རིང་ཆབ་སྲིད་བསྐྱངས་པ་དེའི་དུས་ཡུན་འདི་ལ་ཨ་ནི་ང་རང་ཚོ་རྙོག་དྲ་ཆེན་པོ་ཞིག་ལྷག་རེད། དེའི་རྙོག་དྲ་དེ་ག་རེ་རེད་ལབ་ན། སྐབས་ཐོག་དེར་མི་དབང་ཕོ་བྲང་བས་ཀྱི་ཨ་ནི་བོད་ནང་ལོགས་ལ་རྒྱ་ནག་བོད་ནང་ལོགས་ལ་རྒྱ་མི་སླེབས་བཅུག་ཡ་དང་། ཨ་ནི་བོད་ཀྱི་ཆབ་སྲིད་ནང་ལོགས་ལ་ཨ་ནི་ག་ཚོད་རེད། རྒྱ་མིས་ཐེ་བྱུས་བྱེད་བཅུག་ཡ་དང་། དེ་བཞིན་ཨ་ནི་བོད་ནང་ལོགས་ལ་ག་ཚོད་རེད། ཆབ་སྲིད་ཐོག་ལ་ཐེ་བྱུས་བྱས་དང་། ཨ་ནི་ཨམ་བན་བཙོང་ཡ་ལ་སོགས་པ་འདི་ཚོ་ནི་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་ང་ཚོ་ཁས་ལེན་དགོས་རེད། འདི་ལ་བརྟེན་ནས་ཁོང་ཚོ་འདི་ལ་ཁ་གཡར་ནས་ཨ་ནི་བོད་དེ་རྒྱ་མི་ཡི་མངའ་འོག་ཡིན་ཁོང་ཚོ་དེ་འདྲ་ཞིག་བྲིས་འདུག་ཅེས། ལྷག་པར་དུ་ད་ནང་བཞིན་ཁོང་ཚོ་ཀྱིས་ང་ཚོ་སྐུ་ཕྲེང་བརྒྱད་པ་སྐབས་སུ། འཇམ་དཔལ་རྒྱ་མཚོ་སྐུ་ཕྲེང་བརྒྱད་པ་སྐབས་སུ་ལ་ང་ཚོ་གོར་ཁ་དང་བོད་བར་ལ་དམག་འཁྲུག་ཐེངས་མ་གཉིས་ལངས་རེད། ཐེངས་མ་གཉིས་པའི་ནང་ལོགས་ལ་ཆན་ལུང་གི་དམག་དཔོན་སྐད་གྲགས་ཚ་བོ་དེ་ཧུ་སི་ཀྲུང་ཐང་ལ་ཁོ་རང་རྒྱ་བོད་ལ་སླེབས། བོད་སླེབས་མ་ཟད་ཨ་ནི་རྡོ་རིང་བཙུགས་ཡ་དང་གཅིག་བྱས། ཨ་ནི་དེ་ག་ཚོད་རེད། དོན་ཚན་29་བཟོས། དོན་ཚན་29་ནང་ལོགས་ལ་བོད་ཀྱི་རིག་གཞུང་དེ་ཁྱོན་ནས་མ་བསྡུས་ཀྱི་ག་རེ་བཟོས་ཡོད་ལབ་ན། གསེར་བུམ་དཀྲུག་ཡ་དེ་བཟོས་ཡོད་རེད། བླ་མ་ཡང་སྲིད་རྩད་གཅོད་བྱེད་དུས་ཙམ་གསེར་བུམ་དཀྲུག་པ་ཟེར་འདི་འདྲའི་དོན་དེ་ཚོ་འདི་ཚོའི་ལོ་རྒྱུས་ལ་ཁོང་ཚོ་གིས་འོ་དེའི་ལོ་རྒྱུས་དེར་བལྟས་ན་ཁོང་ཚོ་བོད་དེ་རྒྱ་མིའི་མངའ་འོག་ཡིན་ཟེར་གྱི་ཡོད་རེད། ངས་དེ་ལ་ངས་ག་རེ་ལབ་ན། བོད་དེ་འོ་སྐབས་ཐོག་དེར་སྐད་ཆ་དེ་བཤད་ཡོད་ན་བོད་དེ་རྒྱ་མིའི་མངའ་འོག་མ་རེད་ཟེར་ངས་ཞུ། མིན་པའི་རྒྱུ་མཚན་དེ་ག་རེ་ཟེར་ན། སྐབས་ཐོག་དེར་སྲིད་ཀྱི་ཐོག་ནས་འབྲེལ་བ་ཁྱོན་ནས་ཡོད་མ་རེད། སྲིད་ཀྱི་ཐོག་འབྲེལ་བ་མེད། འོ་ན་ག་རེ་གི་ཐོག་འབྲེལ་བ་རེད་ལབ་ན། རྒྱ་བོད་གཉིས་དེ་མཆོད་ཡོན་འབྲེལ་བ་ཙམ་མ་གཏོགས་སྲིད་ཀྱི་ཐོག་ནས་འབྲེལ་བ་ཡོད་མ་རེད་ཟེར་ཡོད། མཆོད་ཡོན་འབྲེལ་བ་ཡོད་པ་དེ་ག་བ་ནས་སྐད་ཆ་ཡོད་ལབ་ན། སྐུ་ཕྲེང་ལྔ་པའི་སྐབས་སུ་ལ་རྒྱ་ནག་གོང་མ་ཐའེ་ཙུང་གིས་1639་སྐབས་སུ་ཨ་ནི་རྒྱ་ནག་ལ་ཕེབས་སྒོ་ཆེད་དུ་མགྲོན་བརྡ་ཕུལ། མགྲོན་བརྡ་དེ་ཕུལ་དུས་ན་1653་ལོ་ལ་སྐུ་ཕྲེང་ལྔ་པ་ཆེན་པོ་རྒྱ་ནག་ལ་ཕེབས། མཆོད་ཡོན་གྱི་མཛད་པ་བསྐྱངས་བྱས་ལ་སོགས་པ་དེ་འདྲས་ཀྱི་བལྟས་ན། ཨ་ནི་སྐབས་ཐོག་དེ་ནས་བཟུང་རྒྱ་བོད་གཉིས་མཆོད་ཡོན་འབྲེལ་བ་འགོ་བཙུགས་པར་བརྟེན་ནས། ཨ་ནི་ད་ལྟ་འདིར་མན་ཇུ་གོང་མ་དེ་མ་སྐད་བཤད་ན། མན་ཇུ་གོང་མ་དེ་ད་ལྟ་ཆན་ལུང་སྐབས་སུ་སྐད་བཤད་ཡོད་ན། ཆན་ལུང་ཁོ་རང་ཡང་ལྷག་པར་དུ་ནང་ཆོས་ལ་དད་པ་ཆེན་པོ་ཞིག་ཡོད་པ་མ་ཟད། སྐབས་ཐོག་དེར་ཆན་ལུང་སྐབས་ཀྱི་དབུ་བླ་དེ་སུ་ཆགས་འདུག་ལབ་ན། ང་རང་ཚོ་བོད་པ་ལྕང་སྐྱ་རོལ་རྡོ་རྗེ་ཆགས་འདུག་རེད་ཟེར་ཞུ། དེ་ལ་བརྟེན་ནས་ང་ཚོ་ག་རེ་ཧ་གོ་ཐུབ་ལབ་ན། རྒྱ་བོད་གཉིས་དེ་མཆོད་ཡོན་འབྲེལ་བ་ཙམ་ལས་མ་གཏོགས་སྲིད་ཀྱི་ཐོག་ནས་འབྲེལ་བ་ཡོད་མ་རེད་ཟེར་ཞུ། དེ་དང་གཅིག་བྱས། ལྷག་པར་དུ་སྐབས་ཐོག་དེར་འགྱུར་མེད་རྣམ་རྒྱལ་སྐབས་སུ་1777་ནས་1750་ཐམ་པ་ལོ་གསུམ་གྱི་རིང་འགྱུར་མེད་རྣམ་རྒྱལ་གྱིས་སྲིད་བསྐྱངས་པ་དང་། སྲིད་བསྐྱངས་དེའི་དུས་ཡུན་དེ་ལ་ག་རེ་ཟེར་ན། ཨམ་བན་དང་འགྱུར་མེད་རྣམ་རྒྱལ་ཁོ་རང་ཚོ་རྙོག་དྲ་ཆགས་ཡོད། དེ་རྙོག་དྲ་དེ་ལ་ག་རེ་བྱས་ཡོད་ལབ་ན། སྐབས་ཐོག་དེར་བོད་ནང་ལ་དྲག་པོ་དབང་ཤུགས་སླེབས་རེད་ཟེར་རྒྱ་ནག་ཡིན་ན་ལས་ཁོས་དྲག་པོ་དབང་ཤུགས་དེ་བཏང་ཐུབ་པ་མ་རེད། ག་དུས་ལྕང་སྐྱ་རོལ་རྡོ་རྗེ་གིས་བསྟན་པ་བོད་ཀྱི་བསྟན་པ་ཆབ་སྲིད་གནོད་སྐྱེལ་རེད་ཟེར་འདི་འདྲས་ཞིག་གསུངས་ཚིག་དེར་བརྟེན་ནས་ཨ་ནི་བོད་ནང་ལ་འདི་འདྲས་བཏང་ཐུབ་པ་མ་རེད། དེ་ནས་ང་ཚོ་ག་རེ་ཧ་གོ་ཐུབ་ལབ་ན། ང་ཚོ་བོད་དེ་རྒྱ་མིའི་མངའ་འོག་མ་རེད་ཟེར་ཞུ། བྱས་ཙང་དེ་རིང་དུས་ཚོད་རྐྱེན་པས་ད་དུས་ཚོད་ད་མཚམས་རྒྱག་འགྲོ་བ་ཀུན་གྱི་ཡིད་ཀྱི་གདུང་བ་སེལ་ཐུབ་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཞབས་སྔོན་དུ་བཏང་བའི་སྒོ་ནས། ཨ་ནི་ད་ལྟ་གི་བརྗོད་གཞི་དེ་དང་འབྲེལ་བའི་སྒོ་ནས་དྲི་བ་ཞིག་བཏང་ཆོག་པ་ཞུ། དྲི་བ་ག་རེ་ཡིན་ཟེར་ན། ད་ལྟ་ཨ་ནི་མི་དབང་ཕོ་ལྷ་བ་བསོད་ནམས་སྟོབས་ཀྱི་ལོ་རྒྱུས་ཀྱི་སྒང་ནས་ཨ་ནི་དྲང་ཕྱོགས་ནས་ལྟ་མཁན་ཅིག་དང་། ཨ་ནི་ལྡོག་ཕྱོགས་ནས་ལྟ་མཁན། ད་དང་གཙོ་བོ་འདྲ་བོ་དེ་གཉིས་ལ་ཡོད་རེད། ད་ཨ་ནི་ད་ལྟ་གི་བརྗོད་གཞི་སོང་བ་ལོ་རྒྱུས་ཀྱི་ལྡོག་ཕྱོགས་ཀྱི་ངེས་གཏན་ནི་མང་པོ་ཅིག་དང་། དེ་ནང་བཞིན་ག་ནི་ང་ཚོ་རྒྱལ་རབས་དང་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ལ། ཨ་ནི་ལོ་རྒྱུས་ནང་ཡོང་དུས་ལོ་རྒྱུས་ཀྱི་དྲང་ཕྱོགས་དང་ལྡོག་ཕྱོགས་གཉིས་ཀྱི་ནང་ནས་ལྡོག་ཕྱོགས་ལངས་ཡ་དེ་དེ་ཤུགས་ཆེ་བ་དང་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ལོ་རྒྱུས་རྒྱལ་རབས་དང་ལོ་རྒྱུས་དེ་ཚོ་གི་ནང་ནས་དྲང་ཕྱོགས་དང་ལྡོག་ཕྱོགས་གཉིས་ཀྱི་ནང་ནས་ལྡོག་ཕྱོགས་ལ་མང་པོ་ལངས་ཡ་འདི་གི་ང་ཚོ་མིའི་རིགས་ཀྱི་སྤྱི་ཚོགས་དང་ཡང་ན་ང་ཚོ་མིའི་རིགས་ཀྱི་ བསམ་བློ་དང་འདུ་ཤེས་འཛིན་སྟངས་ཀྱི་སྒང་ལ་ཨ་ནི་ཤུགས་རྐྱེན་ངན་པ་ཐེབས་ཡ་དང་དེ་འདྲའི་གི་ཁྱད་པར་ཡོང་གི་ཡོད་མ་རེད། དེ་ནང་ལ་དེ་ཞིག་ཐུགས་རྗེ་ཆེ། ཨོ་ཁྱོད་དང་ཐུགས་རྗེ་ཆེ་ཞུ། རེད། སྤྱིར་བཏང་ང་ཚོ་ལོ་རྒྱུས་གང་ཞིག་བྱ་བ་ནས་དྲང་ཕྱོགས་དང་ལྡོག་ཕྱོགས་དེ་ཡོད་རེད། ཡིན་ན་ལས་དེ་ནང་ལོགས་ནས་ཨ་ནི་ག་ཚོད་རེད། ལྡོག་ཕྱོགས་དེ་རིགས་དེ་མང་ང་གླེང་གི་རེད་ཟེར། དེ་དངོས་ཡོད་གནས་ཚུལ་རེད། ཡིན་པ་རྒྱུ་མཚན་དེ་ག་རེ་ཞིག་ཡིན་ན། སྤྱིར་བཏང་ང་རང་ཚོ་སྐབས་ཐོག་དེར་ལོ་རྒྱུས་དེ་ལ་ལྡོག་ཕྱོགས་དེ་ལ་གཞི་བཞག་པའི་ཐོག་ནས་ཨ་ནི་མ་འོངས་པ་སྲིད་སྐྱོང་ལ་ཨ་ནི་མ་འོངས་པ་ཆབ་སྲིད་སྐྱོང་བ་ལ་མ་འོངས་པ་ལོ་རྒྱུས་དེ་མ་འོངས་པ་སྲིད་སྐྱོང་ལ་ཆབ་སྲིད་སྐྱོང་འདི་ལ་ཨ་ནི་ཅིག་སྔོན་མའི་གི་ནོར་འཁྲུལ་དེ་དང་སྔོན་མའི་གི་ལྡོག་ཕྱོགས་དེ་མ་ཡོང་བའི་ཆེད་དུ་ཨ་ནི་ལྡོག་ཕྱོགས་མང་གླེང་བ་རེད་ཟེར་གྱི་ཞུ་ཐུབ་ཞིག་ཨ་ནི་ངའི་གི་བཤད་ཡག་གི་ཨ་ནི་བརྗོད་བྱ་འདྲ་བོ་དེ་གཙོ་བོ་སེམས་ཙམ་པའི་གི་ད་ལྟ་གྲུབ་ཀྱི་སྐོར་དེ་རེད། ད་སེམས་ཙམ་པའི་གི་ལྟ་གྲུབ་ལ་ཡིན་ན་སྤྱིར་བཏང་གི་ཧ་ཅང་གི་རྒྱ་ཆེན་པོ་ཅིག་དང་ཨ་ནི་གལ་ཆེན་པོ་ཅིག་དེ་འདྲ་ཅིག་ཆགས་ཡོད་རེད། དེ་ཡིན་དུས་སྐར་མ་5་གི་ནང་བཤད་ཡ་ཅིག་དང་འབྲེལ་གྱི་མ་རེད་ཟེར་བ། ཡིན་ན་ཡང་ད་ངས་ཅིག་སློབ་ཆུང་ནང་ན་ཨ་ནི་རགས་བསྡུས་ཅིག་བྲིས་ཡོད་པ་དེ་ནང་བཞིན་ག་ནི། སྤྱིར་བཏང་གི་ང་ཚོ་ནང་པའི་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞི་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལོ་བར་མཐའ་གསུམ་གསུངས་པའི་འཁོར་ལོ་བར་མཐའ་གསུམ་གྱི་དགོངས་པ་འགྲེལ་ཚུལ་མ་འདྲ་བའི་གི་ཆ་ནས་ཨ་ནི་ནང་པ་སངས་རྒྱས་པའི་གི་ད་གྲུབ་མཐའ་སྨྲ་བ་བཞི་བྱུང་བ་རེད། དེ་ནང་བཞིན་གྱི་ཨ་ནི་འཕགས་པ་ཐོགས་མེད་ཀྱི་ཡང་གཙོ་བོ་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས། མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་ཨ་ནི་གཙོ་བོ་སེམས་ཙམ་པའི་གི་ལྟ་བ་ཨ་ནི་ཕྱི་རོལ་དོན་དུ་མེད་པའི་གི་ད་ཕྱི་དོན་མེད་པའི་གི་ཨ་ནི་རྣམ་གཞག་དེ་གཙོ་བོ་གཏན་ལ་ཕབ་པ་དེ་འདྲ་ཅིག་རེད། ད་དེ་འདྲའི་གི་ཕྱི་དོན་མེད་པའི་གི་རྣམ་གཞག་དེ་འཕགས་པ་ཐོགས་མེད་ཀྱིས་གཏན་ལ་ཕབ་པའི་གི་རྗེས་སུ་ཨ་ནི་འཕགས་པ་ཐོགས་མེད་ཀྱི་རྗེས་འབྲང་གི་འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་ཀྱི་རྗེས་འབྲང་། ཨ་ནི་འཕགས་པ་ཐོགས་མེད་ཀྱི་རྗེས་འབྲང་། ཨ་ནི་སློབ་དཔོན་དབྱིག་གཉེན་དང་དེ་ནས་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་དང་ཨ་ནི་དཔལ་ཆོས་ཀྱི་གྲགས་པ་ལ་སོགས་པ་དེ་དག་གི་ཡང་ཨ་ནི་དེ་རྣམ་པ་གི་མཛད་པའི་གི་བསྟན་བཅོས་ཀྱི་ནང་ལོགས་ལ་ཕྱི་རོལ་དོན་དུ་མེད་པའི་གི་རྣམ་གཞག་དེ་ཨ་ནི་གཙོ་བོ་ད་ལུང་དང་རིགས་པའི་མང་པོའི་སྒོ་ནས་བསྒྲུབས་ཡོད་པ་དེ་འདྲ་ཅིག་རེད་ཟེར་བ། ད་ཡིན་ན་ཡང་ད་ལྟ་ང་ཚོས་ད་ཕྱི་རོལ་དོན་དུ་མེད་ཟེར་བ་དེ་བསྟན་པའི་གི་ལྟ་བ་དེ་སེམས་ཙམ་པའི་གི་ད་ལྟ་བ་མཐར་ཐུག་པ་ཅིག་དང་གལ་ཆེ་བ་འདྲ་བོ་དེ་ཆགས་ཡོད་པ་ཡིན་དུས་དེའི་ཐོག་ལ་ང་ཚོས་ད་གོ་བ་རགས་ཙམ་འདྲ་བོ་ཅིག་བླངས་པ་ཡིན་ན། ཨ་ནི་ད་ནང་པའི་གི་གྲུབ་མཐའ་སྨྲ་བ་བྱས་པ་ཡིན་ན་ཡང་ཨ་ནི་མདོ་སྡེ་པ་དང་ད་བྱེ་བྲག་སྨྲ་བ་གཉིས་ཀྱིས་ཕྱི་རོལ་དོན་དུ་གྲུབ་པའི་རྣམ་གཞག་དེ་ཁས་ལེན་དགོས་རེད། དཔེར་ན་གཟུགས་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་གཟུགས་དེ་ཉིད་ཕྱི་རོལ་དོན་དུ་གྲུབ་པ་རེད་ཟེར་གྱི་རེད། ཨ་ནི་གཟུགས་ཁོ་རང་ཕྱི་རོལ་དོན་དུ་གྲུབ་པ་ཡིན་པའི་གི་ད་རྒྱུ་མཚན་འདྲ་བོ་དེ་ག་རེ་ཞིག་དགོས་རེད་ལབ་པ་ཡིན་ན། གཟུགས་ཁོ་རང་རང་གི་རྩོམ་བྱེད་ཀྱི་རྡུལ་ཕྲན་ཆ་མེད་བསགས་པ་ཡིན། ད་རྡུལ་ཕྲན་ཆ་མེད་བསགས་པ་ཡིན་གྲུབ་འདོད་པ་ཅིག་རེད། དེ་ཡིན་དུས་གཟུགས་ཁོ་རང་གི་སྟེང་གི་མཛེས་པ་དང་མི་མཛེས་པའི་གི་རྣམ་གཞག་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཨ་ནི་གཟུགས་ཁོ་རང་གི་སྟེང་དུ་རྡུལ་ཕྲན་ཆ་མེད་བསགས་པའི་གི་གྲུབ་འདོད་པའི་གི་ད་དེ་འདྲའི་ཅིག་ཆགས་ཡོད་རེད་ཟེར་བ། དེ་ནང་པའི་གི་ཨ་ནི་གྲུབ་མཐའ་སྨྲ་བ་འོག་མ་དེ་བཤད་ཀྱི་ཡོད་རེད། ད་སེམས་ཙམ་པའི་གི་དེ་འདྲའི་ཅིག་གྲུབ་པ་ཡོང་གི་མ་རེད། གལ་སྲིད་ཨ་ནི་གཟུགས་ཁོ་རང་གི་སྟེང་དུ་མཛེས་པ་དང་མི་མཛེས་པའི་གི་རྣམ་གཞག་དེ་གཟུགས་རང་ཉིད་ཨ་ནི་རྩོམ་བྱེད་ཀྱི་རྡུལ་ཕྲན་ཆ་མེད་བསགས་པའི་གྲུབ་པའི་འདོད་པ་དེ་འདྲའི་ཅིག་ཡིན་པ་ཡིན་ན། གཟུགས་ལྟ་བུ་དེ་ལ་ཨ་ནི་གང་ཟག་གཉིས་ཀྱི་གང་ཟག་རྒྱུད་ཐ་དད་པ་གཉིས་ཀྱི་ཐུན་མོང་དུ་ལྟ་བ་དེའི་ཚེ་ཨ་ནི་ཁོ་ཡིད་ཤེས་ཅིག་ཤོས་ལ་ཡིད་དུ་འོང་བ་དང་ཅིག་ཤོས་ལ་ཡིད་དུ་མི་འོང་བའི་རྣམ་གཞག་དེ་འདྲའི་ཅིག་ཡོང་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། གཟུགས་ཁོ་རང་གི་ཨ་ནི་མཛེས་པ་དང་མི་མཛེས་པའི་རྣམ་གཞག་དེ་གཟུགས་རང་གི་སྟེང་དུ་གྲུབ་པའི་འདོད་པ་དེ་འདྲ་ཅིག་རེད་བ། དེ་འདྲ་ཡིན་དུས་ཨ་ནི་སེམས་ཙམ་པའི་གི་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ནང་སེམས་ཀྱི་བག་ཆགས་སད་སྟོབས་ཀྱིས་གྲུབ་པ་ཅིག་མ་གཏོགས་ཨ་ནི་ཕྱི་རོལ་གྱི་ཡུལ་གྱི་ངོས་ནས་ཆོས་གཞན་ཅིག་བསགས་ཏེ་གྲུབ་པ་དེ་འདྲ་ཅིག་ཡོད་མ་རེད། ཨ་ནི་དེ་འདྲའི་གི་རྣམ་གཞག་ཅིག་གསུང་གི་ཡོད་རེད་ཟེར་བ། ཨ་ནི་ད་དེ་ཙམ་ཡིན་ཅིག་ཟེར་བ། དེ་དེ་གོང་གོང་ས་སྐྱབས་མགོན་སངས་རྒྱས་ཆེན་པོ་མཆོག་དང་དགེ་སློང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། སེམས་ཙམ་པ་ལ་བསམ་གཏན་དང་བསམ་གཏན་གསུམ་པ་གཉིས་བཤད་འདུག་དེའི་ཁྱད་པར་གཙོ་བོ་དེ་གང་ཡིན་ནམ། ལགས་སོ། ད་རྩ་བའི་གི་སེམས་ཙམ་པ་དེ་ལ། རྩ་བའི་གི་སེམས་ཙམ་པའི་གི་དབྱེ་བ་དེ་ལ་ཨ་ནི་ལུང་གི་རྗེས་འབྲང་སེམས་ཙམ་པ་ཟེར་བ་གཅིག་དང་རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཟེར་བ་གཅིག་སེམས་ཙམ་པ་གཉིས་ཡོང་གི་རེད་བ། ད་རིགས་པའི་རྗེས་འབྲང་གི་སེམས་ཙམ་པ་དེ་ལ་ཡང་ཨ་ནི་སེམས་ཙམ་རྣམ་བདེན་པ་གཅིག་དང་རྣམ་རྫུན་པ་གཅིག་གཉིས། ལུང་གི་རྗེས་འབྲང་གི་སེམས་ཙམ་པ་དེ་ལ་ཡང་སེམས་ཙམ་རྣམ་བདེན་པ་གཅིག་དང་རྣམ་རྫུན་པ་གཉིས་དེ་འདྲའི་གཅིག་ཡོང་གི་ཡོད་རེད། ད་དེ་འདྲའི་གི་སེམས་ཙམ་རྣམ་བདེན་རྫུན་གཉིས་ཀྱི་ཁྱད་པར་དེ་སྤྱིར་བཏང་གི་ད་མཁས་པའི་གསུང་ཚུལ་དེ་མང་པོ་ཅིག་ཡོད་རེད་ར། ཡིན་ན་ཡང་ད་ད་ལྟ་གི་ང་ཚོ་རི་བོ་དགེ་ལྡན་པའི་གི་ད་གྲུབ་མཐའི་ནང་ནས་མར་བཤད་ཆོག་རྒྱུ་གི་དེ་འདྲའི་གི་ཨ་ནི་དེ་ཚོ་ག་འདྲའི་འདྲ་བོ་ཅིག་གསུང་གི་ཡོད་རེད་ལབ་པ་ཡིན་ན། སེམས་ཙམ་རྣམ་བདེན་པ་ཟེར་བ་དེ་ལ་ཨ་ནི་དཔེར་ན་གཟུགས་འཛིན་མིག་ཤེས་ལྟ་བུ་ཡིན་ན་ཨ་ནི་གཟུགས་དེ་ཉིད་རགས་པར་སྣང་གི་རེད། གཟུགས་དེ་ཉིད་རགས་པར་སྣང་བ་ནང་བཞིན་གྱི་དེ་ལ་མ་རིག་བག་ཆགས་ཀྱིས་བསླད་པ་མ་ཞུགས་པ་ཅིག་ནི་གཟུགས་རགས་པར་སྣང་བ་ནང་བཞིན་གྱི་དོན་ལ་གནས་ཀྱི་རེད་ཟེར་བ་བདེན་པ་རེད་ཟེར་བ་དེ་ལ་སེམས་ཙམ་རྣམ་བདེན་པ་ཟེར་གྱི་ཡོད་རེད། གཟུགས་ཁོ་རང་རགས་པར་སྣང་གི་རེད་དེ། རགས་པར་སྣང་བ་དེ་ལ་མ་རིག་བག་ཆགས་ཀྱིས་བསླད་པ་ཞུགས་པ་རེད་དེ། སྣང་བ་ལྟར་དུ་བདེན་གྱི་མ་རེད། སྣང་བ་ལྟར་དུ་རྫུན་པ་རེད་ཟེར་བ་དེ་ལ་སེམས་ཙམ་རྣམ་རྫུན་པ་ཟེར་གྱི་ཡོད་རེད་ཟེར་བ། ཨ་ནི་རྣམ་བདེན་རྫུན་གཉིས་ཀྱི་ཁྱད་པར་དེ་དེ་འདྲའི་ཅིག་ཏུ་བཤད་ཀྱི་ཡོད་ས་རེད། ཨ་ནི་མཐའ་དོན་དེ་ལ་ཨ་ནི་རྒྱལ་བ་དོན་བརྒྱུད་རྡོ་རྗེ་མཆོག་ཨ་ནི་སྐུ་ཚེ་ཡུན་རིང་དུ་བརྟན་པ་དང་ཨ་ནི་ཇི་བཞིན་ཉམས་སུ་མྱོང་བའི་ཨ་ནི་སྨོན་ལམ་བྱས་སོང་། དེ་གུས་པས་ཞུ་ཡས་ཀྱི་བརྗོད་གཞི་གཙོ་བོ་དེ་ནི། བོད་པ་དང་དེང་རབས་ཀྱི་འཕྲུལ་ལས་བར་གྱི་འབྲེལ་བ་ལ་ཞུ་ཡས་ཡིན། དེ་ནས་ང་རང་ཚོ་གི་དཔའ་བོ་དཔའ་མོ་མང་པོ་ཞིག་གཞིས་ལུས་རྒྱ་ཆེ་མི་མང་འདི་གས་རྒྱ་ནག་འོག་ལ་ང་རང་ཚོའི་བཙན་འོག་ཏུ་དེ་ནི་གདུག་རྩུབ་མྱངས་དང་མྱངས་བཞིན་པ་ཞིག་རེད། དེ་མ་ཟད་ཁོ་རང་ཚོ་གི་དེ་ནི་གདུག་རྩུབ་མྱངས་དགོས་ཡ་དང་ང་རང་ཚོ་ལ་གདུག་རྩུབ་མྱངས་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་ང་རང་ཚོ་ལ་དེང་དུས་ཀྱི་འཕྲུལ་ལས་ཀྱི་ཤེས་ཚད་དེ་དམའ་བའི་རྐྱེན་གྱིས་རེད་ང་རང་སྙམ་བསྡད་ཡོད། དེ་ག་ནང་བཞིན་ང་རང་ཚོའི་གི་བཙན་བྱོལ་ནང་ཡོད་རྒྱུ་གི་བོད་མི་དང་ང་རང་ཚོའི་ཕྱི་རྒྱལ་ལ་ཡོད་རྒྱུ་གི་བོད་མི་དེ་གས་ལ་དེང་དུས་ཀྱི་འཕྲུལ་ལས་དེ་ཆ་ཚང་བ་ཞིག་ཡོད་རེད་དེ། འོན་ཀྱང་ང་རང་ཚོའི་གི་དེ་ནས་དེ་གི་འཕྲུལ་ལས་ཀྱི་ནུས་པ་བཞིན་དུ་ང་རང་ཚོའི་གི་བེད་སྤྱོད་བཏང་མ་ཐུབ་ཡ་དེ་ང་རང་ཚོའི་གི་རྒྱུ་མཚན་ག་རེ་ཞུས་པ་ཡིན་ན་ང་རང་ཚོ་ལ་འཕྲུལ་ལས་ཀྱི་ཤེས་བྱ་དེ་རྒྱུ་དེ་དམའ་བའི་རྐྱེན་གྱིས་རེད་བསམ་གྱི་འདུག་དེ་མ་ཟད་ང་རང་ཚོ་གི་འཕྲུལ་ལས་དེ་བེད་སྤྱོད་ཡག་པོ་བྱེད་ཐུབ་ཅིག་དང་ང་རང་ཚོའི་འཕྲུལ་ལས་དེ་བེད་སྤྱོད་ཧྲག་ཏག་ཏག་ཅིག་བཏང་ཐུབ་མཁན་གྱི་ང་ཚོ་གང་ཟག་ཅིག་ལ་འགྱུར་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་གི་ཁ་པར་ཆུང་ཆུང་དཔེ་ཞུ་བ་ཡིན་ན་ཁ་པར་ཆུང་ཆུང་དེ་ཡང་ང་རང་ཚོ་གི་དཔེ་མཛོད་ཆེན་པོ་ཞིག་ལ་འགྱུར་ཐུབ་ཡས་ཀྱི་ནུས་པ་ཡོད་རྒྱུ་གི་འཕྲུལ་ལས་ཤིག་རེད། དེ་མ་ཟད་ང་རང་ཚོ་གི་བོད་དོན་གྱི་ཁྱབ་བསྒྲགས་ཅིག་བཏང་དགོས་ཡོད་པ་ཡིན་ན་ཡང་ང་རང་ཚོ་གི་ཕྱི་ལོགས་ལ་ཐོན་ནས་སྐད་འབོད་གཅིག་གཉིས་སྐད་འབོད་ཉི་མ་གཅིག་གཉིས་བརྒྱབ་པ་ལས་ང་རང་ཚོའི་འཕྲུལ་ལས་དེ་བེད་སྤྱོད་ཧྲག་ཏག་ཏག་ཞིག་བཏང་ནས་ང་རང་ཚོའི་ངོས་ནས་ཡོད་ད་འཕྲུལ་ལས་དེ་བེད་སྤྱོད་ཡག་པོ་བཏང་ནས་ང་རང་ཚོའི་ཁུལ་དུ་བོད་དོན་ཁྱབ་བསྒྲགས་ཤིག་བཏང་བ་ཡིན་པ་ཡིན་ན་ང་རང་ཚོའི་གི་འདི་ལས་འབྲས་བུ་ལྡབ་ལོག་གི་ཡོང་ཡ་གི་ནུས་པ་ཡོད་མཁན་གྱི་འཕྲུལ་ལས་འདི་ཞིག་ཡོད་རེད། ཡིན་པ་ཡིན་ཡང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་གཞོན་སྐྱེས་ཡིན་ནའི་འདྲ་དེ་གས་ཀྱི་ང་རང་ཚོ་ལ་ཁ་པར་ཞིག་ཡོད་པ་ཡིན་ན་དེ་སྐད་འཕྲིན་ཟེར་ས་དེ་ལས་སྡུག་པ་སྐད་འཕྲིན་ནང་ལོགས་ནས་ཝི་ཅེཊ་ཟེར་ཡ། དེ་ནང་བཞིན་ང་རང་ཚོ་ལ་གློག་ཀླད་ཞིག་ཡོད་པ་ཡིན་པ་ཡིན་ན་ལྟད་མོ་ལྟ་ཡ་དང་དེ་འདྲའི་གི་བེད་སྤྱོད་ལ་འགྲོ་བ། ང་རང་ཚོ་ལ་དེ་ནི་དྲ་རྒྱ་ཞིག་ཡོད་པ་ཡིན་ན་ཡང་ང་ཚོ་གི་སྤྱི་ཚོགས་དྲ་བ་ནང་ཡར་འཛུལ་ནས་དེ་ནི་ང་རང་ཚོ་གི་དེ་ནི་དུས་ཚོད་འཕྲོ་བརླག་བཏང་སྟེ་ལ་སོགས་པའི་གནས་ཚུལ་འདྲ་འདྲ་ཞིག་ང་རང་ཚོ་ལ་མང་པོ་ཞུ་གི་ཡོད་དུས་ཚོད་པ་ལ་ང་རང་ཚོ་གི་དུས་རབས་21པའི་གི་ནང་པ་ཅིག་དང་དུས་རབས་21པའི་གི་མི་ཅིག་ཆགས་བྱེད་འདོད་ཡོད་པ་ཡིན་ན་ང་རང་ཚོ་གི་ཁ་གཏད་རྒྱ་ནག་ལ་ཅིག་བལྟ་བ་ཡིན་ན། ང་རང་རྒྱ་ནག་ཅིག་བལྟ་བ་ཡིན་ན་སྔོན་མ་ལོ་ཡི་རྒྱ་ནག་གཞུང་གིས་ཕྱི་ཟླ་2015ལོའི་ཕྱི་ཟླ་9པའི་ནང་ལོགས་ལ་ཁོ་རང་ཚོ་ནང་ལོགས་ལ་དམིགས་བསལ་གྱི་དམག་མི་གསོ་སྐྱོང་བྱས་ཡོད། འཕྲུལ་ལས་ཀྱི་དམག་མི། ཁོ་རང་ཚོ་ཡི་མི་དམག་མི་ཡིན་པ་མ་ཟད་རིམ་པ་གསུམ་ཡོད་རྒྱུ་གི་གྲྭ་དམག་ཁོ་རང་ཚོ་རིམ་པ་གསུམ་གྱི་དེ་འདྲའི་གི་ཁོ་རང་ཚོ་ལ་དེ་འདྲའི་གི་གསོ་སྐྱོང་བྱས་པ་རྒྱུ་མཚན་ག་རེ་ཞུས་པ་ཡིན་ན་རྒྱལ་ཁབ་ཅིག་ཉར་ཚགས་བྱེད་ཡ་དང་རྒྱལ་ཁབ་ཅིག་སྲུང་སྐྱོབ་བྱེད་ཡ་ལ་དེང་དུས་ཀྱི་འཕྲུལ་ཆས་དེ་ཧ་ཅང་གི་གལ་ཆེན་པོ་ཞིག་ཡིན་པ་སྟོན་གྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་སྣང་མེད་ཤོར་མ་བསྡད་པ་བྱས། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་བོད་མི་དང་ང་རང་ཚོ་གི་གཞོན་སྐྱེས་ཚང་མ་གི་དེང་དུས་ཀྱི་འཕྲུལ་ལས་སྒང་ལ་ཡོད་ན་ང་རང་ཚོ་སློབ་སྦྱོང་བྱེད་དགོས་ཡ་དང་དེང་དུས་ཀྱི་འཕྲུལ་ལས་དེ་ང་རང་ཚོ་གི་རྗེས་ཟིན་ཐུབ་ཡ་བྱས་ནས་ང་རང་ཚོ་གི་ཧ་ཅང་གལ་ཆེན་པོ་མཐོང་གི་འདུག་དེ་མ་ཟད་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་དེང་སང་གི་གནས་ཚུལ་བྱུང་བསྡད་ཡ་ནང་ལོགས་ནས་ང་རང་ཚོ་གི་བྱེད་ཐུབ་ཡ་དང་སློབ་སྦྱོང་ཡོད་མཁན་ཅིག་ཡིན་ནའི་འདྲ་སློབ་སྦྱོང་མེད་མཁན་ཅིག་ཡིན་ནའི་འདྲ་ང་རང་ཚོ་འདི་ཚང་མ་གི་བྱེད་ཐུབ་ཡ་ཡོད་རྒྱུ་གི་ང་རང་ཚོ་གི་ངའི་རེ་བ་ཅིག་ག་རེ་ཡོད་ལབ་པ་ཡིན་ན་ང་རང་ཚོ་བོད་མིའི་ནང་ལོགས་ལ་སྐད་འཕྲིན་ཝི་ཅེཊ་ཟེར་དེ་ཏོག་ཙམ་ཉུང་བཏང་བ་ཡིན་ན་ང་རང་ཚོ་ཚང་མ་ལ་དགེ་མཚན་ཡོད་བསམ་གྱི་འདུག་རྒྱུ་མཚན་ག་རེ་ཞུས་པ་ཡིན་ན་ཝི་ཅེཊ་ལབ་ཡ་འདི་རྒྱ་ནག་ནས་བཟོས་བཞག་རྒྱུ་ཅིག་རེད། དེ་འདྲ་སོང་ཙང་རྒྱ་ནག་ནས་བཟོས་བཞག་དུས་ཙམ་པ་ང་རང་ཚོ་གི་སྐད་ཆ་རེ་རེ་ནས་ཁོ་རང་ཚོ་གི་ཡི་གེ་རེ་རེ་ནས་པར་ནས་དུམ་བུ་རེ་རེ་ནས་ཁོ་ཚོ་གི་ཞིབ་འཇུག་བྱེད་ཐུབ་ཡ་གི་ནུས་པ་ཡོད་རྒྱུ་ཅིག་རེད། དེ་འདྲ་སོང་ཙང་གི་ཝི་ཅེཊ་ལ་རྐྱེན་པས་ང་རང་ཚོ་གི་བོད་མི་མང་པོ་ཞིག་བཙོན་ཁང་ནང་འགྲོ་དགོས་ཡ་གི་གནས་ཚུལ་ཅིག་འཕྲད་བསྡད་ཡོད་རེད། ཉེ་ཆར་རང་ང་རང་གི་རོགས་པ་ཅིག་གི་ཅོ་ཅོ་ཅིག་བཙོན་ཁང་ནང་འཛུལ་དགོས་རྒྱུ་མཚན་ཁོ་རང་ཝི་ཅེཊ་ལ་ཐུག་ནས། དེ་འདྲ་སོང་ཙང་ང་རང་ཚོ་བོད་མི་དེ་མང་པོ་ཞིག་ཡོང་གི་ཡོད་དུས་ཙམ་པ་ལ་ང་ཚོས་དེ་འདྲའི་མ་ཡོང་བའི་ཆེད་དུ་ང་རང་ཚོ་བདག་སྲུང་བྱེད་ཐུབ་ཡས་ཀྱི་ཆེད་དུ་ལ་ང་རང་ཚོའི་ངོས་ནས་ཡོད་ད་སྐད་འཕྲིན་ཟེར་ཡས་དེ་ཉུང་བཏང་ཐུབ་ཡས་ཡིན་ན་ངས་དེ་དགེ་མཚན་ཆེན་པོ་ཞིག་མཐོང་གི་འདུག་མཐའ་སྡོམ་དེ་ལ་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་རྒྱལ་ལོ། རྒྱལ་བ་དེ་ཉིད་བདག་པོ་མཆོག་ལ་དགེ་བཤེས་དབང་ཕྱུག་ལགས་ཀྱི་ཐོག་ཏུ་ཡང་གསུང་བཤད་གནང་བ་ཕུལ་བ་ཐུགས་རྗེ་ཆེ་ཡིན། འདི་རང་ཉིད་ད་ག་ཚོད་རེད། འཕྲུལ་ལས་ཀྱི་ཐོག་ལ་སློབ་སྦྱོང་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་དེའི་ནང་ནས་དེ་ཨ་ནི་གློག་ཀླད་ཀམ་པུ་ཊར་གྱི་ཐོག་ལ་ཨ་ནི་སློབ་སྦྱོང་བྱེད་པ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་གསུངས་སོང་། དེ་མ་སོང་ཙང་ད་དེ་གལ་ཆེན་པོ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་ད་ལྟ་ཡོད་པའི་བཙན་བྱོལ་གྱི་ནང་ཡོད་པའི་གི་ན་གཞོན་སློབ་ཕྲུག་ཚོ་གི་ཐོག་ནས་ཨ་ནི་དེའི་ཐོག་ལ་སློབ་སྦྱོང་ག་འདྲ་བྱེད་དགོས་ཡོད་མེད་དང་། ཨ་ནི་ད་རང་ཉིད་ལ་ཡང་མ་འོངས་པ་ན་ད་ལྟ་བཙན་བྱོལ་ནང་ཡོད་པའི་གི་ན་གཞོན་རྣམས་ཀྱི་ནང་ནས་ཨ་ནི་གློག་ཀླད་ཀམ་པུ་ཊར་སོགས་ཀྱི་ཐོག་ལ་སློབ་སྦྱོང་ཧ་ཅང་གི་ཚད་མཐོ་པོ་ཡོད་པའི་གི་འཕྲུལ་ལས་པ་ཞིག་ཐོན་ཐུབ་ཀྱི་ཨ་ནི་རེ་བ་ད་ནི་བརྗོད་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ང་རང་ཚོ་གི་ངོས་ནས་ཞུས་པ་ཡིན་ན་དེ་ང་རང་ཚོ་གི་བོད་པ་ཚང་མ་གི་འཕྲུལ་ལས་སྦྱངས་ན་དེ་ང་ཚོ་ཁག་པོ་རེད་ཡོད་ར། སོ་སོ་གི་ཁམས་དང་མོས་པ་ལ་ལྟ་ནས་ང་ཚོ་སློབ་སྦྱོང་བྱེད་དགོས་དེ་དཔེ་གལ་ཆེན་པོ་ཞིག་རེད། དེ་འདྲ་སོང་ཙང་ཡིན་པ་ཡིན་ན་ཡང་ང་རང་ཚོ་གི་བོད་པ་ཚང་མའི་ངོས་ནས་ཡོད་ར་བྱེད་ཐུབ་ཡ་དེ་ག་རེ་ལབ་པ་ཡིན་ན་མ་མཐའི་འཕྲུལ་ལས་ཀྱི་ང་ཚོ་གི་མ་མཐའི་འཕྲུལ་ལས་ཀྱི་ཤེས་ཚད་ཅིག་ང་ཚོ་ངེས་པར་དུ་དགོས་འདུག་བསམ་གྱི་འདུག་ར། རྒྱུ་མཚན་ག་རེ་ཞུས་པ་ཡིན་ན་ང་རང་ཚོ་གི་བཙན་བྱོལ་གཞུང་གི་ང་ཚོ་གི་གློག་ཀླད་70%དང་ང་རང་ཚོ་གི་རང་དབང་ཅན་གྱི་ཚོགས་པའི་གི་དེ་ནི་ང་ཚོ་གི་གློག་ཀླད་དེ་གས་དང་བོད་དོན་རྒྱབ་སྐྱོར་ཚོགས་པའི་གི་དེ་ནི་གློག་ཀླད་མང་པོ་ཞིག་རྒྱ་ནག་གཞུང་གིས་དེ་ནི་ང་ཚོ་གི་ནད་འབུ་བཏང་ནས་ང་རང་ཚོ་འདི་ལ་གནོད་སྐྱོན་བཟོ་ཡ་གི་ང་ཚོ་གནས་ཚུལ་རབ་དང་རིམ་པ་མང་པོ་ཐོན་ཡོང་དུས་ཙམ་པ་ལ་སོ་སོ་ལ་ཡང་སེམས་འཚབ་ཆེན་པོ་སྐྱེ་གི་འདུག་ར། དེ་འདྲ་སོང་ཙང་དེ་འདྲས་མ་ཡོང་ཡ་ཆེད་དུ་ལ་ང་ཚོ་གི་བོད་གཞུང་དང་དེ་གས་ཚང་མ་ངོས་ནས་ཁོ་རང་ཚོ་གི་སྐུ་ལས་རབ་དང་རིམ་པ་ཞིག་མང་པོ་ཞིག་བསྐྱོན་བསྡད་ཡོད་རེད་དེ། ཡོད་ན་ཡང་ད་ལྟ་བར་དུ་འབྲས་བུ་དམིགས་བསལ་ཆེན་པོ་ཞིག་མ་ཐོན་ཡ་དེ་ང་རང་ཚོའི་ངོས་ནས་ཡོད་ར་ཤུགས་དམིགས་བསལ་ཞིག་འཕར་མ་ཞིག་རྒྱག་མ་ཐུབ་པའི་རྐྱེན་གྱིས་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ང་རང་ཚོའི་ངོས་ནས་ཡོད་ར་དམིགས་བསལ་གྱི་རིམ་པས་ང་རང་ཚོའི་ངོས་ནས་ཡོད་ར་དམིགས་བསལ་ཤུགས་ཤིག་རྒྱག་ཐུབ་པ་ཡིན་ན་ངས་དགེ་མཚན་ཆེན་པོ་ཞིག་མཐོང་གི་འདུག་ཟེར་ཞུ་ན། ད་ལྟ་ཕྲུ་གུ་ཚོ་ག་ནས་རེད། ག་རེ། རྗེས་འཇུག་དྲུག་པ་ལ་འདུས་རིང་ལ། རྗེས་འཇུག་དྲུག་པ་ཧོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨོ་ཡ། སློབ་གྲྭ་ག་གི་རེད། ཡིད་ཇི་ལྟར་ཆོས་ཅན་མ་ཡིན་པར་ཐལ། ཡིད་སེམས་ཤེས་པའི་དངོས་པོའི་མཚན་ཉིད་ཞོག་གང་ཞིག་སྟོང་ཆ་ཟིན་པའམ་མི་ཚེ་ལྡན་པ་ཆོས་ཅན། གང་ཞིག་གིས་སྟོང་ཆ་ཟིན་པའམ་མི་ཚེ་ལྡན་པ་ཆོས་ཅན། ཡིད་སེམས་ཤེས་པའི་དངོས་པོའི་མཚན་ཉིད་ཡིན་པར་ཐལ། མ་ཡིན་པར་ཐལ། དེ་ལ་དབྱེ་ན་ག་ཚོད་ཡོད། དེ་ལ་གསུམ་ཡོད། གསུམ་དེ་ཞོག་རྩ་ཚིག་བསྡུས་ཚིག་འབྲེལ་ཚིག་གསུམ་ཆོས་ཅན། རྩ་ཚིག་བསྡུས་ཚིག་འབྲེལ་ཚིག་གསུམ་དེ་ཆོས་ཅན། ཡིད་སེམས་ཤེས་པའི་དངོས་པོ་ལ་དབྱེ་ན་གསུམ་ཡོད་ཞེས་པ་གསུམ་དེ་ཡིན་པར་ཐལ། རྩ་ཚིག་གི་མཚན་ཉིད་ཞོག་མ་བསྡུས་རིགས་གཅིག་ལས་གྲུབ་པའི་དངོས་པོ་ཆོས་ཅན། མ་བསྡུས་རིགས་གཅིག་ལས་གྲུབ་པའི་དངོས་པོ་ཆོས་ཅན། རྩ་ཚིག་གི་མཚན་ཉིད་ཡིན་པར་ཐལ། ཡ། རྩ་ཚིག་དང་ཡིད་སེམས་ཤེས་པའི་དངོས་པོ་གཉིས་ལ་དབྱེ་བའི་ཁྱད་པར་ཞོག་མུ་གསུམ་ཡོད། མུ་གསུམ་ཡོད་ད། གང་ལ་གང་གིས་ཁྱབ། རྩ་ཚིག་ཡིན་ན་རིག་གསལ་ལས་ཤེས་པའི་དངོས་པོ་ཡིན་པས་ཁྱབ། རྩ་ཚིག་ཡིན་ན་རིག་གསལ་ལས་ཤེས་པའི་དངོས་པོ་ཡིན་པས་ཁྱབ་པར་ཐལ། མ་ཁྱབ་པར་ཐལ། རིག་གསལ་ལས་ཤེས་པའི་དངོས་པོ་ཡིན་ན་རྩ་ཚིག་ཡིན་པས་ཁྱབ་པའི་ཕྱིར། མ་ཁྱབ། ཞོག་བསྡུས་ཚིག་ཆོས་ཅན། བསྡུས་ཚིག་ཆོས་ཅན། རིག་གསལ་ཤེས་པའི་དངོས་པོ་ཡིན་པར་ཐལ། བསྡུས་ཚིག་ཆོས་ཅན། རིག་གསལ་ཤེས་པའི་དངོས་པོ་ཡིན་ཏེ། གང་ཞིག་གིས་སྟོང་ཆ་ཟིན་པའམ་མི་ཚེ་ལྡན་པ་ཡིན་པའི་ཕྱིར། གང་ཞིག་གིས་སྟོང་ཆ་ཟིན་པའམ་མི་ཚེ་ལྡན་པ་ཡིན་ན་རིག་གསལ་ཤེས་པའི་དངོས་པོ་ཡིན་པས་ཁྱབ་པར་ཐལ། བསྡུས་ཚིག་ཆོས་ཅན། རྩ་ཚིག་མ་ཡིན་པར་ཐལ། བསྡུས་ཚིག་ཆོས་ཅན། རྩ་ཚིག་མ་ཡིན་ཏེ། མ་བསྡུས་རིགས་གཅིག་ལས་གྲུབ་པའི་དངོས་པོ་མ་ཡིན་པའི་ཕྱིར། མ་བསྡུས་རིགས་གཅིག་ལས་གྲུབ་པའི་དངོས་པོ་མ་ཡིན་ན་རྩ་ཚིག་མ་ཡིན་པས་ཁྱབ་པར་ཐལ། རྩ་ཚིག་ཡིན་ན་རིག་གསལ་ཤེས་པའི་དངོས་པོ་མ་ཡིན་པས་ཁྱབ་པའི་ཕྱིར། མ་ཁྱབ། ཞོག་ཕྱོགས་ལྷུང་ཆོས་ཅན། ཕྱོགས་ལྷུང་ཆོས་ཅན། རྩ་ཚིག་ཡིན་པར་ཐལ། ཕྱོགས་ལྷུང་ཆོས་ཅན། རྩ་ཚིག་ཡིན་ཏེ། མ་བསྡུས་རིགས་གཅིག་ལས་གྲུབ་པའི་དངོས་པོ་ཡིན་པའི་ཕྱིར། མ་བསྡུས་རིགས་གཅིག་ལས་གྲུབ་པའི་དངོས་པོ་ཡིན་ན་རྩ་ཚིག་ཡིན་པས་ཁྱབ་པར་ཐལ། ཕྱོགས་ལྷུང་ཆོས་ཅན། རིག་གསལ་ཤེས་པའི་དངོས་པོ་ཡིན་པར་ཐལ། ཡིན་ཏེ། གང་ཞིག་གིས་སྟོང་ཆ་ཟིན་པའམ་མི་ཚེ་ལྡན་པ་ཡིན་པའི་ཕྱིར། གང་ཞིག་གིས་སྟོང་ཆ་ཟིན་པའམ་མི་ཚེ་ལྡན་པ་ཡིན་ན་རིག་གསལ་ཤེས་པའི་དངོས་པོ་ཡིན་པས་ཁྱབ་པར་ཐལ། རིག་གསལ་ཤེས་པའི་དངོས་པོ་མ་ཡིན་ན་རྩ་ཚིག་ཡིན་པས་ཁྱབ་པའི་ཕྱིར། མ་ཁྱབ། ཞོག་རྣམ་ཤེས་དེ་ཆོས་ཅན། རྣམ་ཤེས་དེ་ཆོས་ཅན། རིག་གསལ་ཤེས་པའི་དངོས་པོ་མ་ཡིན་པར་ཐལ། རིག་གསལ་ཤེས་པའི་དངོས་པོ་མ་ཡིན་ཏེ། གང་ཞིག་གིས་སྟོང་ཆ་ཟིན་པའམ་མི་ཚེ་ལྡན་པ་མ་ཡིན་པའི་ཕྱིར། གང་ཞིག་གིས་སྟོང་ཆ་ཟིན་པའམ་མི་ཚེ་ལྡན་པ་མ་ཡིན་ན་རིག་གསལ་ཤེས་པའི་དངོས་པོ་ཡིན་པས་ཁྱབ་པར་ཐལ། རྣམ་ཤེས་ཆོས་ཅན། རྩ་ཚིག་མ་ཡིན་པར་ཐལ། རྩ་ཚིག་མ་ཡིན་ཏེ། མ་བསྡུས་རིགས་གཅིག་ལས་གྲུབ་པའི་དངོས་པོ་མ་ཡིན་པའི་ཕྱིར། མ་བསྡུས་རིགས་གཅིག་ལས་གྲུབ་པའི་དངོས་པོ་མ་ཡིན་ན་རྩ་ཚིག་མ་ཡིན་པས་ཁྱབ་པར་ཐལ། མ་ཡིན་པར་ཐལ། བསྡུས་ཚིག་གི་མཚན་ཉིད་ཞོག་རྩ་ཚིག་གཉིས་སམ་གཉིས་ལས་མང་བ་ངེས་ཅན་དུ་སྦྱོར་སྦྱོར་བྱས་ནས་གྲུབ་པའི་དངོས་པོ་ཆོས་ཅན། རྩ་ཚིག་གཉིས་སམ་གཉིས་ལས་མང་བ་བསྡུས་ཚིག་ངེས་ཅན་དུ་སྦྱོར་སྦྱོར་བྱས་ནས་གྲུབ་པའི་དངོས་པོ་ཆོས་ཅན། བསྡུས་ཚིག་གི་མཚན་ཉིད་ཡིན་པར་ཐལ། དེ་ལ་དབྱེ་ན་ཞོག་དེ་ལ་དབྱེ་ན། ཚ་སྐྱུར་བུལ་གསུམ་དེ་ཆོས་ཅན། ཚ་ པོ་དེ་མ་རེད། ཡ་ལགས། ཞི་བ་ཆོས་ཅན་དེ་གི་བྲོ་བ་སྐྱུར་མོ་མེད་པར་ཐལ། ཞི་བ་ཆོས་ཅན་དེ་གི་བྲོ་བ་སྐྱུར་མོ་མེད་པར་ཐལ། འདོད། ཞི་བ་ཆོས་ཅན་དེ་གི་བྲོ་བ་སྐྱུར་མོ་མེད་པར་ཐལ། ཁོང་ཚོར་སྐད་ཡིག་སྐོར་སོགས་བྲོ་བ་སྐྱུར་མོ་ཡོད་པར་ཐལ། དེ་ལ་ཁོང་ཚོའི་རྒྱུ་མཚན་ཡོད་ཕྱིར། རྒྱུ་མཚན་ཡོད་ཕྱིར། བྱས་ན་ཞི་བ་ཆོས་ཅན་དེ་དོན་བྱེད་དབང་པོ་ནི་དམར་པོ་མི་འགྱུར་བར་ཐལ། དབང་པོ་དེ་དམར་པོར་མ་གྱུར་པར་ཐལ། ཅིའི་ཕྱིར། མ་གྱུར་པར་ཐལ། དེ་རྒྱུ་མཚན་མེད་པའི་ཕྱིར། རྒྱུ་མཚན་མེད་པའི་ཕྱིར། རྒྱུ་མཚན་མེད་པའི་ཕྱིར་རྟགས་མ་གྲུབ། མེད་པར་ཐལ། རྒྱུ་སྐྱུར་མོ་མེད་པའི་ཕྱིར། སྐྱུར་མོ་མེད་པའི་ཕྱིར། ཞོ་དེ་སྐྱུར་མོ་མེད་པའི་ཕྱིར། ཨོ་ཤེ། བྱས་ན་ཞི་བ་ཆོས་ཅན་དེ་བྲོ་བ་སྐྱུར་མོ་ཡོད་པར་ཐལ། དམར་པོ་འགྱུར་བར་ཐལ། དམར་པོ་འགྱུར་བར་ཐལ། འདོད། དེས་ན་ཞི་བ་ཆོས་ཅན་དེ་སྐྱུར་མོ་ཡིན་པར་ཐལ། ཞི་བ་ཆོས་ཅན་སྐྱུར་ཡིན་པར་ཐལ། ཨོ་ཤེ། ཞི་བ་ཆོས་ཅན་སྐྱུར་ཡིན་པར་ཐལ། སྐྱུར་ཡིན་པར་འདོད། འོ་ཚ་འོ་ཚ། བྱས་ན་ཞི་བ་ཆོས་ཅན་བདུད་རྩི་ཡིན་པར་ཐལ། བདུད་རྩི་ཡིན་པར་འདོད། འོ་ཚ་འོ་ཚ། ཁོ་འདིའི་སྐོར་སུ་བདུད་རྩི་མ་ཡིན་པར་ཐལ། འདྲེ་རྫས་ཡིན་པའི་ཕྱིར། འདྲེ་རྫས་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། འོ། འདྲེ་རྫས་ཡིན་ན་བདུད་རྩི་མ་ཡིན་པས་མ་ཁྱབ་པར་ཐལ། མ་ཡིན་པས་མ་ཁྱབ། དྭངས་མ་ཡིན་ན་རྙོག་པ་མ་ཡིན་པས་མ་ཁྱབ་པར་ཐལ། བྱས་ན་བདུད་རྩི་དང་འདྲེ་རྫས་གཉིས་གཞི་མཐུན་ཡོད་པར་ཐལ། གཞི་མཐུན་ཡོད་པར་འདོད། བྱས་ན་དྭངས་མ་དང་རྙོག་པ་གཉིས་གཞི་མཐུན་ཡོད་པར་ཐལ། དྭངས་མ་དང་རྙོག་པ་ལ་གཞི་མཐུན་ཡོད་པར་ཐལ། ཅིའི་ཕྱིར། ཡོད་པར་ཐལ། བདུད་རྩི་དང་འདྲེ་རྫས་གཞི་མཐུན་ཡོད་པར་ཐལ། མཚུངས་པའི་ཕྱིར། མ་མཚུངས། མ་མཚུངས་ཏེ། བདུད་རྩི་དང་འདྲེ་རྫས་ལ་གཞི་མཐུན་པ་བཞག་ཡ་ཡོད་པའི་ཕྱིར། མཚུངས་པར་ཐལ། བདུད་རྩི་ཡིན་ན་བདུད་རྩི་ཡིན་ན་དྭངས་མ་ཡིན་པས་མ་ཁྱབ་པར་ཐལ། བདུད་རྩི་ཡིན་ན་དྭངས་མ་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། བདུད་རྩི་ཡིན་ན་དྭངས་མ་ཡིན་པས་ཁྱབ་པར་ཐལ། འདོད། འོ་ད་བདུད་རྩི་ཡིན་ན་རྙོག་པ་ཡིན་པས་མ་ཁྱབ་པར་ཐལ། འདྲེ་རྫས་ཡིན་ན་རྙོག་པ་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། འདྲེ་རྫས་ཡིན་ན་རྙོག་པ་ཡིན་པས་ཁྱབ་པར་ཐལ། ཁྱབ་ན་བདུད་རྩི་དང་འདྲེ་རྫས་གཉིས་གཞི་མཐུན་མེད་པར་ཐལ། གཞི་མཐུན་མེད་པར་ཐལ། ཅིའི་ཕྱིར། གཞི་མཐུན་མེད་པར་ཐལ། དྭངས་མ་དང་དྭངས་མ་དང་རྙོག་པ་གཞི་མཐུན་མེད་པའི་ཕྱིར། དྭངས་མ་དང་རྙོག་པ་གཉིས་གཞི་མཐུན་མེད་ཕྱིར། དྭངས་མ་དང་རྙོག་པ་གཞི་མཐུན་མེད། ཨོ་གཞི་མཐུན་མེད་པར་ཐལ། མེད་ན་བདུད་རྩི་དང་འདྲེ་རྫས་གཉིས་གཞི་མཐུན་མེད་པར་ཐལ། བདུད་རྩི་དང་འདྲེ་རྫས་གཞི་མཐུན་མེད་པར་ཐལ། ཅིའི་ཕྱིར། གཞི་མཐུན་མེད་པར་ཐལ། དྭངས་མ་དང་རྙོག་པ་གཞི་མཐུན་མེད་པར་ཐལ། མཚུངས་པའི་ཕྱིར། མ་མཚུངས་ལ། མཚུངས་པར་ཐལ། བདུད་རྩི་དྭངས་མ་ཡིན་པས་མ་ཁྱབ་ཅིང་། འདྲེ་རྫས་ཡིན་ན་རྙོག་པ་ཡིན་པས་ཁྱབ་པའི་ཕྱིར། འདྲེ་རྫས་རྙོག་པ་ཡིན་པའི་ཕྱིར། འདྲེ་རྫས་རྙོག་པ་མ་ཡིན། འདྲེ་རྫས་ཆོས་ཅན་རྙོག་པ་མ་ཡིན་པར་ཐལ། འདོད། འདྲེ་རྫས་ཆོས་ཅན་དྭངས་མ་ཡིན་པར་ཐལ། དྭངས་མ་ཡིན་པར་ཐལ། ཅིའི་ཕྱིར། རྙོག་པ་ཡིན་པར་ཐལ། རྙོག་པ་ཡིན་པར་ཐལ། ཅིའི་ཕྱིར། ད་སུ་ཡིན་པ། ད་ཚར་རེད། དེ་གང་དེ་ཤོག་དེ། རྟགས་གསལ་ལབ་ནས་ག་ཚོད་ཕྱིན་པ་རེད། རྟགས་གསལ་ལབ་ནས་ག་ཚོད་ཕྱིན་པ་རེད། ཁྱེད་ཚོ་དེ་རིགས་ལམ་བསླབ་དུས་ཙ་ནས་ཅིག་དེ་ག་སོ་རེད། ཅིག་བསམ་བློ་གྲུང་རུ་འགྲོ་གི་འདུག་འགྲོ་གི་མི་འདུག་དོ་སྣང་གི་བྱུང་ངས་ག་མིས་ཅིག་སྐད་ཆ་བཤད་དུས་ཙ་ནས་ཨོ་ད་དེ་ཡིན་ན་དེ་ཡིན་དགོས། དེ་ཡིན་ན་དེ་ཡིན་དགོས་རེད། ཁོའི་སྐད་ཆ་དེ་འགལ་འདུག་བསམ་པ་རེད་ག་ཁྱད་པར་འདུག་གས། ཨོ་ད་དེ་ཤེས་ད་འགྲིག་རེད་ད། སྔ་མོ་འབྲུག་ལ་ཡ་དེ་ཅིག་ད་མཁན་པོ་ཅིག་དཔེ་ཆ་ཁྲིད་མཁན་ཅིག་ང་ཚོ་དགོན་པ་ཅིག་གི་ད་དཔེ་ཆ་ཁྲིད་མཁན་གྱི་དགེ་བཤེས་ཤིག་ཡོད་པ་འདྲ། བྱས་ཨིན་དེ་མི་རང་དཔེ་ཆ་ཁྲིད་ས་དེ་འབྲུག་པའི་ཨ་ནི་སློབ་ཕྲུག་ཅིག་དེ་དོ་སྣང་བྱས་ཡོང་། དཔེ་ཆ་ཁྲིད་ཅིག་རྟགས་གསལ་ཁྲིད་ད་རྟགས་གསལ་རེད། གཞུག་གུ་ད་འབྲུག་པའི་སྤུ་གུ་དེ་ཁྲིམས་དཔོན་ཆགས་པ་ས། ཁྲིམས་དཔོན། ཁྲིམས་དཔོན་ཆགས་བྱས། གཞུག་གུ་ཟེར་གི་ས། རྟགས་གསལ་བསླབ་པ་དེ་གིས་ཁོ་རང་ཁྲིམས་དཔོན་ཆགས་ཚར་རྗེས་ལ་ཕན་ཐོགས་ཞེ་པོ་ཅིག་འདུག་ཁྲིམས་ཀྱི་རྩོད་པ་རྩོད་པའི་ཁ་ཐུག་ལ་ཡ། ཤེས་སོང་ང་། ད་ཁོ་རང་ཅིག་རྒྱབ་སྐྱོར་བྱེད་དགོས་ཡག་གི་དེ་བདེན་པ་ལ་གྲུབ་དགོས་རེད་པ། དེ་ཁ་གཏད་དེ་ནོར་འཁྲུལ་ལ་གྲུབ་དགོས་རེད་པ། དེ་ནི་རིག་པ་གཏོང་ཡག་ལ་ཞེ་པོ་ཕན་སོང་ཟེར་གྱི་འདུག་ས། དེ་ད་ཏན་ཏན་ཡོད་རེད་ད། རྟགས་གསལ་དང་དེ་གི་ ཁྱབ་དང་མ་ཁྱབ་ཟེར་བཤད་བསྡད་ཡ་དེ་གི་བསམ་བློའི་ནང་ལ་དཔེ་ག་སོགས་ཕ་གི་གྲུང་པོ་ཞེ་པོ་ཆགས་ཡ་ཅིག་ཨ་ནི་དོན་ཚན་གཅིག་ཏུ་བཤད་པ་ཡིན་ན་ལམ་སང་དེ་ནས་ཕར་འཕྲོས་ནས་ཨོ་ད་དེ་ཡིན་ན་དེ་ཡིན་དགོས་རེད། དེ་ཡིན་ན་དེ་ཡིན་དགོས་རེད། དེ་ཡིན་ན་དེ་ཡིན་དགོས་རེད་བསམ་ནས་དྲན་ཐུབ་ཡ་ཅིག་ཁྱད་པར་ཞེ་པོ་ཅིག་ཡོད་རེད་འདུག་བ། ཟེར་དོ་སྣང་བྱས། ཁྱེད་ཚོ་ཡག་པོ་ཞིག་ལྟོས་ཨ། ཤེས་སོང་ཨ། གཞུག་གུ་འགྲོ་སྟངས་འདི་རིགས་ལམ་འགྲོ་སྟངས་འདི་ང་ཚོ་ག་སོ་དཔེ་ཆ་ནང་ནས་ཡོང་བསྡད་ཀྱི་ཡོད་རེད། རིགས་ལམ་འདི་འཁྱེར་ས་འདི་ད་སློབ་ཚན་ག་པར་ཡིན་ནའི་ཅིག་ཨེ་ཀོ་ནོ་མི། སའེན་སི། ལོ། ཅིག་ག་པར་ཡིན་ནའི་ཕར་འགྲོ་སྟངས་འདི་འཇགས་ཐུབ་པ་ཅིག་ཡག་པོ་ཡོང་གི་རེད་ཡ། Thank you. གཏམ་བཤད་སང་ཉིན་ཐུག་རེད་ཡ། རེད་བ། སང་ཉིན་ང་ཚོ་མཛད་སྒོ། ཐུགས་རྗེ་ཆེ། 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 ད་ད་གིན་སློབ་ཕྲུག་གིས། ཨ་རེ་གཞུག་ལས་དགེ་འདུན་པ་ཚོ་ཕེབས་ཤོག་ཨ། ཨོ་འདྲ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།